ད་ཁ་སང་གོང་དུ་དབུ་མ་འཇུག་པའི་མཆོད་བརྗོད་ཀྱི་སྐོར་ད་སོང་ཟིན་པ་རེད་ར། མཆོད་བརྗོད་ཀྱི་སྐོར་རྒྱས་པར་སོང་ཟིན་པ་རེད། དེ་རིང་ནས་བཟུང་སྟེ་གཞུང་དངོས་གཞི་ཐུག་ནི་རེད། གཞུང་དངོས་བསྟན་བཅོས་ལུས་རེད། ད་བསྟན་བཅོས་ལུས་དངོས་ལ་ཐུག་ནི་རེད། ད་བསྟན་བཅོས་ལུས་དངོས་ལ་ཐུག་དུས་བསྟན་བཅོས་ལུས་འདི་ནས་གཙོ་བོ་ཆི་ཟིག་གསུང་དགོས་ནི་རེད་ཟེར་ན། རྒྱུའི་ས་དང་འབྲས་བུའི་ས་གཉིས་གསུང་དགོས་ནི་རེད། རྒྱུའི་ས་10་ཐམ་པ། འབྲས་བུའི་ས་གཅིག་སྟེ་ས་11། དག་གསུང་དགོས་ནི་རེད། ཡང་མིན་ན་ས་10། ས་10་ཟིག་བསྒྱུར་ན་ཆོག་པ་དང་། འབྲས་བུའི་ས་བསྒྱུར་ན་11་འདི་དབུ་མ་འཇུག་པའི་བརྗོད་བྱ་རེད། ད་ས་ས་ཟེར་གི་འདུག་རྒྱུ་ཟིག་ནང་པའི་ཐུན་མོང་མ་ཡིན་པའི་ཆོས་ཀྱི་བརྡ་སྐད་ཟིག་རེད་ར། ཆོས་བརྡ་སྐད་ཟིག་རེད། དེ་ནས་སྤྱིར་བཏང་གི་ས་ཟེར་རྒྱུའི་རྣམ་གཞག་དེ་ཆི་ཟིག་བྱུང་ནི་རེད་ཟེར་ན། ད་ང་ཚོ་དེ་གོ་བ་ཟིག་སྟབས་བདེ་ཟིག་བླངས་ན་ཟེར་དགོས་ནི་ར། གཟུགས་ཅན་གྱི་ཆོས་ཀྱི་ནང་ནས་འབྱུང་བ་བཞིའི་ནང་ན་ས་ཡོད་གི་ར། འབྱུང་བ་བཞིའི་ནང་གི་འཇིག་རྟེན་འདིའི་སྟེང་གི་སྐྱེ་དངོས་ཐམས་ཅད་པོ་དེ་གང་གི་ནང་ནས་སྐྱེ་དགོས་ནི་རེད་ཟེར་ན། སའི་ནང་ནས་སྐྱེ་དགོས་ནི་རེད། རླུང་དང་མེ་དང་ཆུ་སོགས་ཀྱི་ནང་ནས་སྐྱེ་གི་ཡོད་མ་རེད། ཆུ་ལ་སོགས་པ་དེ་སྐྱེ་དངོས་དེ་དག་སྐྱེ་བའི་མཐུན་རྐྱེན་རེད། རེད་མ་གཏོགས་ཁོ་རང་དངོས་སུ་སྐྱེ་བའི་རྟེན་གཞི་དེ་ས་གི་ནང་ནས་སྐྱེ་གི་ཡོད་ནི་རེད། དེ་གཟུགས་ཅན་གྱི་ཆོས་ཀྱི་ཆི་ཟེར་དགོས་ནི་རང་བཞིན་ཞིག་རེད། དེ་ནས་གཟུགས་ཅན་གྱི་ཆོས་ཀྱི་རང་བཞིན་གྱི་འགྲོ་སྟངས་དེ་ནང་ཤེས་རྒྱུད་དང་སུ་ར་སྦྱར་ནི་ད་ས་ཟེར་རྒྱུ་དེ་བཤད་ནི་རེད་ར། སྤྱིར་ས་ཟེར་རྒྱུ་དེ་ནང་ཤེས་རྒྱུད་དང་སྦྱར་དུས་ན་ང་ཚོའི་དགེ་བའི་ས་མང་11་དང་མི་དགེ་བའི་ས་མང་གཉིས་ཟེར་རྒྱུ་ནི་འདྲ། ལྷན་སྐྱེས་ཀྱི་ང་ཚོའི་སེམས་བྱུང་འདི་དག་གི་ནང་ན་ཡང་དགེ་བ་དང་མི་དགེ་བའི་ལྷན་སྐྱེས་ཀྱི་སེམས་འདི་དག་ལའང་ས་བ་ཟེར། ད་དགེ་བའི་ས་མང་10་ཟེར་ན་ཆོག་གོ། དགེ་བའི་ས་བ་10་ཟེར་ན། འོ་ས་བ་ཟེར་རྒྱུ་དེ་དེའི་ནང་ནའང་ཐ་སྙད་དེ་མོ་ཡོད་རྒྱུ་ཟིག་རེད། དེའི་མི་ཚད་དེ་ནས་ཧ་ར་འདི་ནས་སོང་དུས་ན་ཆི་ཟིག་རེད་ཟེར་དུས། ཁམས་གསུམ་ལ་ད་འདོད་པའི་ས། གཟུགས་ཀྱི་ས། གཟུགས་མེད་ཀྱི་ས་ཟེར་ན། དེ་དག་ཐམས་ཅད་ཡང་གང་ཟག་རང་རང་གི་ནང་སེམས་རྒྱུད་ཀྱི་ཡོན་ཏན་གྱི་ཁྱད་པར་ལ་སྦྱར་ནས་དེ་འདོད་པའི་སས་བསྡུས་རེད། དེ་གཟུགས་ཀྱི་སས་བསྡུས་རེད། དེ་གཟུགས་མེད་ཀྱི་སས་བསྡུས་རེད་ཟེར་ན། ས་ཟེར་རྒྱུ་བོ་དེ་དེ་འདྲའི་གི་ཐོག་ཡང་སྦྱར་ནི་རེད། ད་དེ་ཕལ་ཆེར་ཁམས་གསུམ་དང་ཁམས་གསུམ་པ་ས་བ་དེ་སོགས་སྦྱར་རྒྱུ་བོ་དེ་གནའ་བོའི་རྒྱ་གར་གྱི་རིག་གཞུང་གི་ནང་ནས་བལྟས་ན་ཕྱི་ནང་ཐུན་མོང་ཕལ་ཆེར་ཨེ་ཡིན་ན་བསམ་འདུག་གི། ཁམས་གསུམ་གྱི་རྣམ་གཞག་འདོད་པ་ཕྱི་ནང་ཐུན་མོང་བ་རེད་ར། ཕྱི་ནང་ཐུན་མོང་གི་སས་བསྡུས་འཇོག་ཚུལ་དང་དེ་སོགས་རང་རང་གི་ཁྱད་ཆོས་ཡོད་རྒྱུ་རེད་མ་གཏོགས། ས་ཟེར་རྒྱུའི་རྣམ་གཞག་དེ་ཁམས་གསུམ་ལ་སྦྱར་སྟངས་དེ་སོགས་ཕལ་ཆེར་ཕྱི་ནང་ཐུན་མོང་བ་ཡིན་རྒྱུ་རེད་བསམ་གི། དེ་ནས་དེའི་རྗེས་སུ་ནང་པའི་ཐུན་མོང་མ་ཡིན་པའི་སའི་རྣམ་གཞག་དེ་གང་ནས་ཡོང་ནི་རེད་ཟེར་ན། ཉན་ཐོས་ཀྱི་ཐེག་པ་ལས་ས་བརྒྱད་ཀྱི་རྣམ་གཞག་བྱུང་ནི་རེད་ར། ད་ང་ཚོས་ཐེག་ཆེན་པས་ད་དེ་ལ་དམན་པ་ས་བརྒྱད་ཟེར་གི་རེད་ར། ས་བརྒྱད་ཀྱི་རྣམ་གཞག་བྱུང་ནི་རེད། དེའི་རྗེས་སུ་ད་བྱུང་རབས་ཀྱི་དབང་དུ་བྱས་ན། དང་པོ་ཕྱི་རོལ་པའི་རིག་གཞུང་རྒྱ་གར་ན་དར། དེའི་རྗེས་སུ་ནང་པ་ཉན་ཐོས་པ་རྣམས་དར། དེའི་རྗེས་སུ་ཐེག་ཆེན་པ་རྣམས་དར་ནི་རེད། དེའི་རྗེས་སུ་ཐེག་ཆེན་གྱི་གཞུང་ནས་ས་10་དང་11་གི་རྣམ་གཞག་འདི་བྱུང་ནི་རེད། ད་རིན་ཆེན་ཕྲེང་བ་ལས་ཡང་དག་གསུངས་ནི་རེད་ར། ས་10འི་རྣམ་གཞག་བསྟན་པ་འདི་ཉན་ཐོས་ཀྱི་ས་ནས་ས་བརྒྱད་ཀྱི་རྣམ་གཞག་ཏུ་བཤད་ཀྱི་ཡོད་ཀ། ད་དཀར་པོ་རྣམ་པར་དགེ་བའི་ས། མདོ་སྦྱོར་ལམ་ནས་བཟུང་སྟེ་མི་སློབ་པའི་ལམ་གྱི་བར་ས་བརྒྱད་ཀྱི་རྣམ་གཞག་བཤད་པ་དེ་བཞིན་དུ་ཐེག་པ་ཆེན་པོ་ལའང་ལམ་གྱི་རིམ་པ་ལ་ས་10འི་དབྱེ་བ་འབྱེད་ཀྱི་ཡོད་དག་གསུངས་ནི་རེད། ད་གི་ཆི་ཟེར་དགོས་ནི་རེད་གོ། དེས་ན་ས་ཟེར་གི་འདུག་རྒྱུ་བོ་དེ་ཚིག་དེའི་དོན་གྱི་གོ་བ་དང་དེ་རྒྱ་གར་གྱི་རིག་གཞུང་གི་ནང་དུ་སྡེ་ཚན་སྡེ་ཚན་གྱི་ནང་བྱུང་སྟངས་ཀྱི་ཁྱད་པར་ནི་འགྲོ་བ་དེ་མོ་ཟིག་རེད་ཟེར་ནས། སྣོད་ཀྱི་འཇིག་རྟེན་གྱི་ཁམས་ཟེར་ན་ཆོག་གོ། རང་བྱུང་ཁམས་ཟེར་ན་ཆོག་གོ། དེ་ནས་སྐྱེ་དངོས་ཐམས་ཅད་སའི་ཐོག་ཏུ་ཡར་སྐྱེ་གོ་ནོ་ནང་བཞིན་གྱི་ནང་སེམས་རྒྱུད་ད་ཡང་ཡོན་ཏན་གཞན་དང་ཁྱད་པར་ཅན་གྱི་གཞན་སྐྱེ་བའི་གཞིར་གྱུར་པའི་སེམས་དང་སེམས་བྱུང་ལ་ས་ཟེར་རྒྱུའི་ཐ་སྙད་དུ་སྦྱར་ནས་ཡོང་ནི་རེད། ད་འདི་ལ་ང་ཅི་དབུ་མ་འཇུག་པ་རང་འགྲེལ་ལས། བྱང་ཆུབ་སེམས་དཔའ་རྣམས་ཀྱི་ཟག་པ་མེད་པའི་ཡེ་ཤེས། སྙིང་རྗེ་ལ་སོགས་པས་ཟིན་པ་ཉིད། ཆར་རྣམ་པར་ཕྱེ་བ་ན་ས་ཞེས་བྱ་བའི་མིང་ཐོབ་སྟེ། ཡོན་ཏན་གྱི་གནས་སུ་འགྱུར་བའི་ཕྱིར་རོ་ཟེར་ད། བྱང་ཆུབ་སེམས་དཔའ་རྣམས་ཀྱི་ཟག་པ་མེད་པའི་ཡེ་ཤེས་ཀྱི་མིང་ང་ས་ཟེར་ནི་ཡིན་ཟེར། དེ་སྙིང་རྗེ་ལ་སོགས་པས་ཟིན་པ་ཟིག་རེད་ཟེར། དེའི་གི་ཟག་པ་མེད་པའི་ཡེ་ཤེས་དེ་ཆར་སྔ་ཕྱི་ཕྱེ་ན། དང་པོ་ཟག་པ་མེད་པའི་ཡེ་ཤེས་ཐོབ་པ་ནས་མི་སློབ་པའི་ལམ་ཐོབ་པའི་བར་དེ་ཆ་ཕྱེ་དུས་ན་ཆ་10་ཐམ་པ་ཕྱེ་རྒྱུ་རེད། ཁོ་རང་དེ་འདྲའི་གི་ཡེ་ཤེས་དེ་རྒྱུན་གྱི་ཐད་ནས་བལྟས་ན་ད་བསྐལ་ཆེན་མང་པོ། ཡང་ན་དུས་ཚོད་ཤིན་ཏུ་རིང་པོ་སྐྱེ་བ་མང་པོའི་བར་དུ་དེ་ཟག་པ་མེད་པའི་ཡེ་ཤེས་དེ་ཉམས་སུ་ལེན་ནས་འགྱོ་རྒྱུ་རེད། དེས་ན་དུས་ཀྱི་སྔ་ཕྱི་གི་ཐོག་ནས་ཆར་ཕྱེ་ན་ད། དེ་ཡོན་ཏན་གོང་དུ་འཕེལ་བའི་ཁྱད་པར་ལ་སོགས་པ་ཁུར་གི་དེའི་ངོ་བོའི་སྒོ་ནས་ཆར་ཕྱེ་ན་ད་རྣམ་པ་དྲུག་དག་ཡོད། རྣམ་པར་10་ཐམ་པ་ཕྱེ་ནི་ཡིན་ཟེར་ནི་རེད། དེ་གི་ཆ་ཕྱེ་བཞག་དུས་ན་ས་ཞེས་བྱ་བའི་མིང་ཐོབ་སྟེ། ཡོན་ཏན་གྱི་གནས་སུ་གྱུར་པའི་ཕྱིར་རོ། ཡོན་ཏན་གཞན་པ་མང་བོ་ཟིག་གནས་པའི་རྟེན་བྱེད་པས་ན་དེ་ལ་ས་ཞེས་བྱ་བའི་མིང་སྦྱར་བ་ཡིན་ནོ་གསུངས་ནི་རེད། ད་ག་ནང་པའི་རིག་གཞུང་དུ་ཡིན་དང་མིན་གི་གང་ཟག་གི་ཤེས་རྒྱུད་ཀྱི་ཡོན་ཏན་གོང་ནས་གོང་དུ་འཕེལ་བ་དེ་ལམ་གྱི་རྩ་བར་འཛིན་ནས་ཁུར་གི་ལམ་དུ་དེའི་ཐོག་ནས་བཤད་རྒྱུ་ཟིག་རེད་ཟེར་ར། དེ་སོང་ན་དབུ་མ་འཇུག་པ་འདི་ལས། དེ་འདྲའི་གི་ད་སའི་རྣམ་གཞག་ལྷོ་བ་སའི་རྣམ་གཞག་10་ཐམ་པ་དང་འབྲེལ་བའི་ས་ད་དུ་བཤད་རྒྱུ་རེད། བཤད་རྒྱུ་ཡིན་དུ་གསུངས་རེད། ཁར་ཉིན་ནས་གི་ཅིག་རྩ་ཤེ་ལ་ཟབ་པའི་སྒོ་ནས་འཇུག་ཚུལ་དང་རྒྱ་ཆེ་བའི་སྒོ་ནས་འཇུག་ཚུལ་ཟེར་ན་རྒྱ་ཆེ་བའི་སྒོ་ནས་འཇུག་ཚུལ་དེ་དེ་རེད་ར། ད་རྩ་ཤེ་ལ་རྒྱ་ཆེ་བའི་སྒོ་ནས་འཇུག་ཚུལ་དང་ཟབ་པའི་སྒོ་ནས་འཇུག་ཚུལ་ཟེར་རྒྱུ་ཆི་ཟིག་བཤད་དགོས་བཞག་ནི་རེད་ཟེར་ན། བྱུང་རབས་ཀྱི་དབང་དུ་བྱས་དུས་ཐེག་པ་ཆེན་པོ་འཇིག་རྟེན་ད་དར་ནས་ཡོང་དུས་ན། ད་ཐེག་ཆེན་ཟེར་གི་འདུག་རྒྱུ་དེ་ངོ་བོ་ཉིད་མེད་པར་སྨྲ་བ་ཟེར་བའི་ཐ་སྙད་དུ་ཐོགས་ནི་རེད་ར། ངོ་བོ་ཉིད་མེད་པར་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་ཟེར་གི་འདུག་རྒྱུ་ལྟ་བའི་རྣམ་གཞག་བཤད་རྒྱུ་མ་གཏོགས། ལྟ་བའི་རྣམ་གཞག་དེ་གང་ཟག་གཅིག་གི་ཉམས་ལེན་གྱི་རིམ་པ་སྦྱར་ན་ལམ་གྱི་རྣམ་པ་ད་ཞིབ་ཅིང་ཕྲ་བ་མེད་གི་ཟེར། ལམ་གྱི་འཇུག་ལྡོག་ཕྱིན་ཅི་མ་ལོག་པ་མེད་གི་ཟེར་ན་ད། དེ་འདྲའི་གི་ཀླན་ཀ་བྱུང་བ་ས་རེད། ཀླན་ཀ་དེ་བྱུང་དུས་དེའི་རྗེས་སུ་ད་ལམ་གྱི་རིམ་པ་ཡང་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་རྣམས་ཀྱིས་མང་བོ་བཀྲལ་ཟེར། ད་དབུ་མ་བ་མཚོན་ཁ་ཡིན་ན་མགོན་པོ་ཀླུ་སྒྲུབ་རང་གི་མཆོག་དབྱངས་བསྟོད་པ་དང་རིན་ཆེན་ཕྲེང་བ་ད་དེ་ལ་སོགས་པ་ཆི་ཟིག་གོང་ནས་ཁོང་གི་གསུང་རྣམས་ཀྱི་ནང་དུ་རྒྱ་ཆེ་བའི་ལམ་གྱི་རིམ་པ་ཕྲན་བུ་ཕྲན་བུ་ཐོན། དེའི་རྗེས་སུ་ད་སློབ་དཔོན་ཞི་བ་ལྷ་གི་སྤྱོད་འཇུག་དང་བསླབ་བཏུས། དེ་ནས་ད་སློབ་དཔོན་ཀ་མ་ལ་ཤཱི་ལའི་སྒོམ་རིམ་བར་བ་ལ་སོགས་པ། སློབ་དཔོན་ཞི་འཚོའི་དབུ་མ་རྒྱན་ལ་སོགས་པ། དེ་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱི་དབུ་མ་སྙིང་པོ་དང་དེ་འབྲེལ་རྟོག་གེ་འབར་བ་ལ་སོགས་པའི་ནང་དུ་རྒྱ་ཆེ་བའི་ལམ་གྱི་རིམ་པ་ཐོན་པ། ལྷག་པར་དུ་སེམས་ཙམ་པའི་སློབ་དཔོན་ཐོགས་མེད་དང་། དེ་ནས་འོ་ད་སློབ་དཔོན་འཕགས་པ་གྲོལ་སྡེ་ལ་སོགས་པ་དབུ་མ་བ་ཡིན་པར་ཁས་ལེན་དགོས་ཀྱི་རེད་ར། འཕགས་སེང་གཉིས་ཀ་ད་སློབ་དཔོན་ཐོགས་མེད་དང་འཕགས་སེང་གཉིས་ཀ་ལ་སོགས་པ་རྣམས་ཀྱིས་ད་རྒྱ་ཆེ་བའི་ལམ་གྱི་རིམ་པ་ཤིན་ཏུ་རྒྱས་པ་བཀྲལ་ནི་རེད། དེ་རྒྱུ་མཚན་ཆི་ཟིག་རེད་ཟེར་ན། རིག་གཞུང་ཚད་ལྡན་ཟིག་ཡིན་དུས་ན་ལྟ་སྤྱོད་གཉིས་ཀ་ཚང་དགོས་རེད། ལྟ་སྤྱོད་གཉིས་ཀ་མ་ཚང་ན་རིག་གཞུང་ཚད་ལྡན་ན་ཆགས་ཐུབ་གོ་ནི་མ་རེད་ར། ལྟ་བའི་རྣམ་གཞག་མང་བོ་ཟིག་འདི་རིགས་བཤད་ཀ་ཅིག་གཞིའི་རྣམ་གཞག་ཟིག་མང་བོ་ཟིག་བཤད་ན། འོ་ན་གཞིའི་རྣམ་གཞག་དེ་དག་གང་ཟག་གི་ཉམས་ལེན་ལ་སྦྱར་ན། གང་ཟག་གི་སྤྱོད་པ་དང་གང་ཟག་གི་བླང་དོར་གྱི་འཇུག་ལྡོག་ག་ཆི་ཟིག་སྦྱར་དགོས་ནི་རེད་ཟེར་ན། དེ་གཉིས་ཀ་མ་ཚང་ན་རིག་གཞུང་ཚད་ལྡན་ཆགས་ཀྱི་ཡོད་ནི་མ་རེད། ང་ཅིའི་ཁ་ཚང་བར་ལུགས་ཀྱི་རིག་པ་ལུགས་ཀྱི་རིག་པ་དགོས་གི་ཟེར་རྒྱུ་གནད་དེ་ན་ཐུག་འདུག་ནི་རེད། ང་ཚོ་འདིའི་ནང་ནས། ལྟ་སྤྱོད་གཉིས་ཟེར་ན་ཐ་སྙད་སྦྱར་ན་ཆོག་གི། གཞི་ལམ་གཉིས་ཟེར་ན་སྦྱར་ན་ཆོག་གི། ཟབ་པ་དང་རྒྱ་ཆེ་བ་གཉིས་སྦྱར་ན་ཆོག་གི། གཅིག་གང་ལྟར་ཤེས་བྱ་གཞིའི་རྣམ་གཞག་རེད། བླང་དོར་གང་ཡང་མེད་པ་གཞིའི་རྣམ་གཞག་བྱེད་རྒྱུ་རེད། གཉིས་པ་བླང་དོར་གྱི་རིམ་པ་དེ་རེད། དེ་ནས་བླང་དོར་གྱི་རིམ་པ་དེ་ང་ཚོས་སྐྱེས་བུ་འབྲིང་དང་ཆེན་པོའི་བླང་དོར་གྱི་རིམ་པ་མ་གཏོགས་སྐྱེ་བོ་ཕལ་པའི་བླང་དོར་གྱི་རིམ་པ་ཞིབ་ཅིང་ཕྲ་བའི་རིག་གཞུང་མེད་ནི་གི། ང་ཆ་ད་ལྟའི་འཇིག་རྟེན་སྤྱིའི་རིག་གཞུང་གི་སྒྲོམ་དུ་བལྟས་དུས་ན། ཕྱོགས་གཅིག་ནས་ང་ཚོའི་སྤྱོད་པའི་རྣམ་གཞག་དེ་འཇིག་རྟེན་ཡོངས་ཁྱབ་ཀྱི་སྤྱོད་པའི་རྣམ་གཞག་གི་རིག་གཞུང་ཚད་ལྡན་ཟིག་ག་ཆགས་ཐུབ་ཀྱི་མེད་དུས། དེ་ནས་གི་ཅི་ཙིག་གི་ཁ་གསབ་བྱེད་དགོས་གི་ཟིག་ཁ་སང་གི་བཤད་ནི་རེད་ར། དེ་སྤྱིར་བཏང་གི་རིག་གཞུང་གི་ལྟ་སྟངས་ཟིག་རེད། སྤྱིར་ན་འཇིག་རྟེན་གྱི་སྤྱི་གི་རིག་གཞུང་གི་ལྟ་སྟངས་ངོས་ནས་བཤད་ན་རིག་གཞུང་ཚད་ལྡན་ཡོད་དགོས་ན་ལྟ་སྤྱོད་གཉིས་ཀ་ཚང་དགོས་ནི་རེད། སྤྱོད་པའི་རིག་གནས་ཟེར་ན་ཆོག་གི། ད་ལུགས་ཀྱི་རིག་པ་ཟེར་ན་ཆོག་གི། དེ་ཚང་དགོས་གི་ནི་རེད། འཇིག་རྟེན་ཡོངས་ཁྱབ་ཀྱི་ལུགས་ཀྱི་རིག་པ་ཟེར་དུས་ཆི་མོ་ཟིག་རེད་ཟེར་ན། ཀུན་སྤྱོད་ཀྱི་རྣམ་གཞག་ཁྲིམས་ཀྱི་རིག་པ། སྲིད་ཀྱི་རིག་པ། དེ་སོགས་ཆ་ཚང་མེད་པའི་མི་རིགས་ཟིག་ག་དེའི་རིག་གནས་དེ་ཆ་ག་མ་ཚང་དུས་མི་རིགས་དེ་ལ་རིག་གནས་དེ་རྩ་བ་ཚང་དགོས་ནི་མ་རེད་ད། དེ་བཞིན་དུ་ང་ཚོས་ད་ཐེག་པ་ཆེན་པོ་འདིའི་སྐབས་སུ་ཡང་ཁོ་རྒྱ་གར་ནས་གྲུབ་མཐའ་ཁག་གི་རང་རང་གི་ལུགས་ཀྱི་རྣམ་གཞག་བཞག་འོང་དུས་ཐེག་པ་ཆེན་པོ་ལའང་རྒྱ་ཆེ་བའི་ལམ་གྱི་རིམ་པ་ཆ་ཚང་བ་ཡོད་པར་མ་ཟད། ཉན་ཐོས་ལ་ལྟོས་ན་ཡང་ཞིབ་ཅིང་ཕྲ་བ་ཁག་གསར་བ་ཟིག་ཡོད་པ། འོ་ད་དེ་སྟོན་པའི་ཆེད་དུ་ད་འདི་འདྲའི་མཁས་པ་མང་བོ་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་མོ་བཀྲལ་ནི་རེད། དེ་གི་ད་ང་ཚོ་བོད་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བྱོན་ཁྱེར་འོང་དུས་ན་ཁོང་ཤིང་རྟ་ཆེན་པོ་གཉིས་ཀྱི་ལུགས་འཛིན་རེད་གསུང་དགོས་ནི་རེད་ཀྱི་ར། གཅིག་མགོན་པོ་ཀླུ་སྒྲུབ་ནས་བརྒྱུད་པའི་ངོ་བོ་ཉིད་མེད་པར་སྨྲ་བའི་ལྟ་བའི་རྒྱུན་འཛིན་མཁན་རེད། གཉིས་འཕགས་པ་ཐོགས་མེད་ནས་བརྒྱུད་པའི་རྒྱ་ཆེ་བའི་ལམ་གྱི་རྒྱུན་འཛིན་མཁན་ཡིན་དུས། དེ་དག་བསྡོམས་ནས་ཤིན་ཏུ་གོ་སླ་བ་བདེ་བ་བྱང་ཆུབ་ལམ་སྒྲོན་ད་འདོམས་བདེ་བ་ཟིག་གི་ཆ་ག་གསུངས་ནི་རེད་དོ། གསུངས་རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་རབ་གསལ་ནང་ད་ག་རང་གསུང་དགོས་ནི་དེ་ར། དེ་མོ་བྱུང་ནི་རེད། ད་གང་ལྟར་ན་དེ་མོ་ཟིག་འདྲ་ཟིག་རེད་གི་ཅིག་གི། ལུགས་ཀྱི་རིག་པ་དང་ལྟ་བའི་རྣམ་གཞག་ལྟ་སྤྱོད་ཀྱི་འདི་གཉིས་ཀ་ངེས་པར་དུ་ཚང་དགོས་རྒྱུ་ཟེར་མི་འདི་གཉིས་གཅིག་གིས་གཅིག་གཏོར་སོང་དུས་ནས་སྤྱིར་བཏང་རིག་གཞུང་ཚད་ལྡན་དུ་ཆགས་ཐུབ་གོ་ནི་མ་རེད། ཁ་རྩང་ངི་ཁྱེད་རྣམ་པ་ཆ་ག་ཁན་ཐི་གི་སྐད་ཆ་ཟིག་བཤད་རྒྱུ་ཡོད་དེ་རེད། ཁན་ཐི་ཟེར་རྒྱུ་འགྲོ་བ་མིའི་ནུབ་ཕྱོགས་ཀྱི་ཤེས་རིག་གི་ཐོག་བྱས་རྗེས་བཞག་གོ་ནོ་གཙོ་བོ་ཚན་རིག་ཡང་དགོས་རྒྱུ་ཟིག་ཡིན་པ་ཤེས། དེ་བཞིན་དུ་ཚན་རིག་གི་ཞིབ་འཇུག་གི་ཁྱབ་ཁོངས་མིན་ནི་གི་ལུགས་ཀྱི་རིག་པའི་རྣམ་གཞག་ཡང་ན་ཀུན་སྤྱོད་ཀྱི་རིག་པའི་རྣམ་གཞག་དེའི་རྩ་བ་འཇིག་རྟེན་བྱེད་པོ་དང་དེ་ནས་རང་དབང་གི་བློ་སྟོབས་དང་དགེ་བའི་བློ་སྟོབས་ལ་སོགས་པ་འདི་ཡང་ཁུར་གེ་ཁུར་གེ་ཕན་ནུས་བཟོ་ནས་ཡོད་སྐབས་ཅིག་བཞག་ནོ་དེ་ཁོའི་མཛད་རྗེས་ཆེ་ཤོས་དེ་རེད་ཟེར་ནི་རེད། ལོ་རྒྱུས་སྨྲ་བ་རྣམས་ཀྱིས་ཁོང་གི་མཛད་རྗེས་ལ་ཕྱིར་ར་སྐད་ཆ་སྡོམ་ཚིག་བཞག་དུས་ཆི་ཟིག་བཤད་ནི་རེད་ཟེར་ན། 为科学划定地盘，为上帝留有余地 ཟེར་ནི་རེད། ཚན་རིག་ལ་ཁུར་གེ་ཁུར་གེ་ས་ཆ་ཟིག་ཡོད་ནི། ལྷ་ཆེན་པོ་ལའང་ཁོ་རང་ལ་ཁོ་རང་ལ་བཞུགས་ས་ཟིག་ཡོད་པ་ཞིག་བཞག་གོ་གི་ཟེར་ནི་རེད། གང་ལྟར་ལྟ་བའི་སྤྱོད་པ་མ་འགལ། སྤྱོད་པའི་ལྟ་བ་མ་འགལ་ནས། ལྟ་བའི་སྤྱོད་པ་མ་ཞུགས། སྤྱོད་པའི་ལྟ་བ་མ་ཞུགས་ག་གང་ལྟར་ན་ཁོ་ཚན་རིག་ཟེར་གི་འདུག་རྒྱུ་བོ་དེ་ཤིན་ཏུ་དགོས་རྒྱུ་ཟིག་ཡིན་པ་རེད། ད་དེ་ཁུར་གེ་ཁུར་གེ་ཁྱབ་ཁོངས་ཟིག་ནས་ཚད་བཀག་ཅན་ཟིག་རེད། གང་རེད་ཟེར་ན་ཚན་རིག་གི་རིག་པའི་བྱེད་ཐབས་དེ་མཐོང་ཆོས་ལ་གཏུག་དགོས་གི་ཡོད་དུས། མཐོང་ཆོས་ལ་གཏུག་པའི་ཁྱབ་ཁོངས་ནས་འགྲོ་བ་མིའི་གི་ཀུན་སྤྱོད་ཀྱི་རྣམ་དག་དང་བླང་དོར་གྱི་རྣམ་གཞག་མང་བོ་ཟིག་ཐག་མི་ཆོད་དུས་ན། དེ་ཡང་གན་ན་གཞན་པ་ཟབ་ཁྱད་ཅིག་ངེས་པར་དུ་དགོས་གི་ཟིག་བཞག་ནོ་དེ་རེད་ཟེར་ནི་རེད། དེ་བཞིན་དུ་རྒྱ་གར་ནས་ཡིན་ན་དང་མ་ཐེག་པ་ཆེན་པོ་དེ་དར་ཁྱེར་འོང་དུས་ཉན་ཐོས་ཀྱི་ཐེག་པ་སྨྲ་བ་རྣམས་ཤིན་ཏུ་འཇིགས་ས་བོ་ཆི་ཟིག་རེད་ཟེར་ན། ད་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་བཤད་དུས་ལས་འབྲས་ཞིག་འཇོག་ནི་རེད་ར། ལས་འབྲས་ཞིག་ཟེར་དུས་བླང་དོར་གྱི་རྩ་བ་འཇིག་འཇོག་ནི་རེད་ཟེར་ན་ཤིན་ཏུ་འཇིགས་ཤིང་ཞེད་ས་དེ་རེད། དེ་ནས་སློབ་དཔོན་ཀླུ་སྒྲུབ་ལ་སོགས་པས་ངས་བླང་དོར་གྱི་རྩ་བ་མི་ཞུགས་པར་མ་ཟད། ངའི་ལུགས་ལ་དངོས་གནས་ཀྱི་བླང་དོར་གྱི་རྣམ་གཞག་ཚུལ་བཞིན་དུ་འཇོག་ཐུབ་མ་གཏོགས། ཁྱོའི་ལུགས་ལ་བླང་དོར་གྱི་རྣམ་གཞག་འཇོག་ཐུབ་ཀྱི་མ་རེད། བླང་དོར་གྱི་རྣམ་གཞག་ང་ལ་ཡོད་ཅེས་བླང་དོར་གྱི་རིམ་པ་དེ་བཀར་ནས་ཡོང་ནི་རེད། ད་དང་པོ་ཐེག་ཆེན་སངས་རྒྱས་ཆོས་ལུགས་དེ་འཇིག་རྟེན་ན་དར་ཡོང་། ཐེག་པ་ཆེན་པོའི་བསྟན་པ་དར་ཡོང་དུས་ནས་སྐབས་དེ་དུས་ཀྱི་ཉན་ཐོས་ཀྱི་མཁས་པ་རྣམས་ཐེག་ཆེན་ལ་མི་དགའ་སྐྱེ་གི་གཞི་དེ་རེད། སངས་རྒྱས་ཀྱི་ཆོས་ནི་རྒྱུ་འབྲས་ཀྱི་ཆོས་ཡིན་ཟེར། རྟེན་འབྱུང་གི་ཆོས་ཡིན་ཟེར། ད་ཁྱོད་ཆོས་ཐམས་ཅད་ངོ་བོ་ཉིད་དུ་མ་གྲུབ་པ་རེད་ཟེར་དུས་རྒྱུ་འབྲས་ལ་སྐུར་བ་བཏབ་པ་རེད། ལམ་གྱི་རིམ་པ་འཆོལ་འགྲོ་གི་རེད་ཟེར་ནས་ཆེས་འཇིགས་ས་བོ་དེ་རེད། རྒྱ་གར་ནས་ཡིན་ན་རྒྱང་འཕེན་པ་རྣམས་ལའང་སློབ་དཔོན་གཞན་པ་ཐམས་ཅད་ཕྱི་རོལ་པའི་མཁས་པ་དང་ནང་པའི་མཁས་པ་མང་ཟིག་རྒྱང་འཕེན་ན་མི་དགའ་རྒྱུ། ཁྱོད་དངོས་གཙོ་མཐར་མཐའ་བ་རེད། ཆོས་ལུགས་ལ་བླང་དོར་ཐམས་ཅད་འཆོལ་འགྱོ་ནི་རེད་ཟེར་ན། བླང་དོར་ཟེར་རྒྱུ་དེ་དེ་མོ་གི་གལ་ཆེན་པོ་ཟེར་ནི་རེད་ཟེར་ན། ད་ལྟ་འཇིག་རྟེན་འདི་ན་མཐོང་ཚུལ་ཟིག་ཡ་མཚན་ཟིག་ཡོད། རྒྱ་གར་ནས་གནའ་བོའི་དུས་སུ་རྒྱང་འཕེན་ད་དངོས་གཙོ་རྐྱང་བ་སྨྲ་བ་ར། དངོས་གཙོ་རྐྱང་བ་སྨྲ་བ་དེ་དེ་མོ་གི་ཁོ་ཚོ་ཐམས་ཅད་ཀྱི་ཁ་རྡུང་འདྲ་བོ་བཏང་ཡོད་གི་ར། ད་ལྟ་འཛམ་གླིང་འདི་རིགས་ཤིག་བལྟས་དུས། རྒྱལ་ཁབ་གང་ཡིན་ན་རྒྱལ་ཁབ་ཀྱི་གཞུང་གི་དངོས་གཙོའི་ལྟ་བ་འཛིན་མཁན། ཡང་ན་རྒྱལ་ཁབ་དེ་གི་གཙོ་རྒྱུག་གི་ལྟ་བ་དངོས་གཙོའི་ལྟ་བ་འཛིན་མཁན་ནང་ན་དམངས་གཙོའི་གཞུང་ཟིག་ཁུར་མི་ཟིག་མེད་གི་ཟེར་བ། ཁྲིམས་ཀྱི་དབང་སྒྱུར་ཁུར་ཟིག་མེད་གི་ཟེར་བ། དེ་ཚོའི་བར་དང་འབྲེལ་བ་ཡོད་དང་མེད་དེ་བསམ་བློ་གཏང་དགོས་ས་ཟིག་རེད་ར། སྤྱིར་དམངས་གཙོའི་ལུང་བ་མང་ཆེ་བ་ཟིག་ནས་གཞུང་གི་ལྟ་བ་གང་ཡང་འཛིན་ནི་མ་རེད། གཞུང་གི་ཆོས་ལུགས་ཀྱི་གྲུབ་མཐའ་གང་ཡང་མི་འཛིན་ལ། གཞུང་གི་གང་ལྟར་གཞུང་གི་འདི་འཛིན་ཚུལ་འདི་ཡིན་ཟེར་རྒྱུ་ཡོད་མ་རེད། གཞུང་ཁུར་གི་བཙུགས་བཞག་ནས་ཁྲིམས་ཀྱི་ངོ་བོ་ལག་བསྟར་བྱེད་མཁན་འདྲ་ཟིག་རེད། རེད། ད་གཞུང་གི་ངོས་ནས་དང་རྒྱལ་ཁབ་སྤྱི་གི་གཙོ་རྒྱུག་གི་ལྟ་ཚུལ་དེ་དངོས་གཙོའི་ལྟ་བ་འདེམས་མཁན་ཟིག་ཁྲིམས་ཀྱི་དབང་སྒྱུར་དང་དམངས་གཙོ་མ་བྱུང་ཟིག་ད་གནད་འགག་ཟིག་རེད་ཟེར་ནས་མཁས་པ་མང་བོ་བཤད་པ་བཏང་གི། དེ་དང་གནའ་བོའི་དུས་སུ་རྒྱ་གར་ནས་མི་རྒྱང་འཕེན་པའི་ལྟ་ཚུལ་དེ་ལ་ཕྱི་ནང་གི་མཁས་པ་མང་བོ་ཟིག་འཇིགས་དགོས་ནོ་གི་རྒྱུ་མཚན་དེ། འབྲེལ་བ་ཨེ་ཡོད་གི། ད་དེ་སོང་ང་ཅིག་གི་བསམ་བློ་གཏང་དགོས་ཀྱི་རེད་བསམ་འདུག་གི་ར། གང་ལྟར་ན་འགྲོ་བ་མི་གི་ཤེས་རིག་ཟེར་རྒྱུ་དང་འགྲོ་བ་མི་བདེ་སྐྱིད་ངང་ནས་གནས་དགོས་ན་སྣ་ཚོགས་པ་ཟིག་གནས་ཀྱི་མ་གཏོགས་སྣ་གཅིག་པ་ཅན་ཟིག་གནས་ཐུབ་ནི་མ་རེད་ཟེར་ན། ཤེས་རིག་རང་རང་གི་དགེ་མཚན་དེ་གཅིག་གིས་གཅིག་གི་ཚབ་བྱེད་མི་ཐུབ་པ་ཆགས་དགོས་པ་ཡིན་དུས་སྐབས་སྐབས་རེ་ཡང་དེ་བསམ་བློ་གཏང་དགོས་ནི་རེད་ཟེར་ན། ད་གི་ཐེག་ཆེན་ནའང་སྐབས་དེ་དུས་དུ་བྱུང་ནི་རེད། ད་ཁྱོད་ངོ་བོ་ཉིད་མེད་པར་སྨྲ་བ་མི་བྱེད་རུང་ན། ད་དངོས་གནས་དྲང་གནས་གི་རྒྱུ་འབྲས་ཀྱི་རིམ་པ་འཆོལ་གི་རེད། ཁྱོད་བླང་དོར་ཚུལ་བཞིན་བྱེད་གི་མ་རེད་ཟེར་ནི་རེད་ད། ཉན་ཐོས་རྣམས་ཀྱི་འཇིགས་སྣང་དུ་ཤར་ནི་རེད། ད་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། བདག་མེད་ཆོས་མེད་ཆོས་ཙི་ག་མེད་དུས། ད་གང་བྱུང་འདི་བྱུང་བྱེད་ཀྱི་རེད་ར། འཇིག་རྟེན་གྱི་བླང་དོར་ཐམས་ཅད་འཆོལ་རྙོག་ཏུ་གཏང་རྒྱུ་རེད་ཟེར་ནས་འཇིགས་སྣང་དུ་ཐོན་ནི་ད་ཐེག་ཆེན་ལ་ད་རྒོལ་མཁན་མང་བྱུང་ནི་རེད། རེད་དེ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་རྣམས་ཀྱིས་དེ་འདྲ་ཞིག་མ་རེད་ཟེར། ང་ཚོས་གི་རང་བཞིན་གྱིས་མ་གྲུབ་པ་ཟེར་རྒྱུ་དེ་རྒྱུ་འབྲས་ལ་སྐུར་བ་མི་འདེབས་པར་མ་ཟད། ང་ཚོས་རང་བཞིན་གྱིས་མ་གྲུབ་པ་ཟེར་ཡ་དེ་ཁྱེད་རང་ལུས་ཚོ་ཕྲ་བའི་གི་རྟེན་འབྱུང་གི་གོ་བ་ཟེར་ད་གཉིས་ཀ་ལྷན་ཅིག་ཏུ་འདྲེས་བསྡད་ཡོད་ཟེར། དངོས་གནས་བཤད་ན་ཁྱེད་རང་ཚོས་རང་བཞིན་གྱིས་གྲུབ། ཁྱེད་ཚོའི་རྟེན་འབྱུང་ལ་གོ་བ་ལེན་ཐུབ་ཡོད་མ་རེད། བདེན་པ་བཞི་ཅི་ཙམ་བཤད་ནའང་ཁྱེད་ཚོས་ཀུན་འབྱུང་བདེན་པ་བཤད་ཤེས་ཡོད་ནི་མ་རེད། ཀུན་འབྱུང་བདེན་པའི་དོན་གོ་ཡོད་མ་རེད། བདེན་གཉིས་ཀྱི་སྟེང་ནས་ཞིག་མ་བྲལ་ན་བདེན་བཞིའི་དོན་ཕྱིན་ཅི་ལོག་ག་བྲལ་ཐུབ་མེད་དུ་སོང་ནི་རེད། ད་དེ་སོང་མཁས་པ་སོ་སོས་གང་ལྟར་སྐབས་དེ་དུས་རྩོད་པ་རེད་ད། ང་ཚོས་སྐབས་དང་སྐབས་སུ་འདི་རིགས་བསམ་བློ་གཅིག་བཏང་དུས་སའི་རྣམ་གཞག་འདྲ་ཟེར་ན་དེ་རིགས་གོ་རིམ་ཟིག་གི་ནང་ན་ཡོད་གི་ར། ཁམས་གསུམ་གི་སས་བསྡུས་མ་བསྡུས་གི་དེ་ཚོ་ཕྱི་ནང་ཐུན་མོང་གི་འདི་ཡོད་རྒྱུ་རེད་བསམ་གོ། བྱུང་རབས་ཀྱི་སྟེང་ནས་སྔ་བ་རེད་ར། དེའི་རྗེས་སུ་ཉན་ཐོས་པ་རྣམས་ལའང་སའི་རྣམ་གཞག་ཡོད་གི་དེ། དེའི་རྗེས་སུ་རེད། དེའི་རྗེས་སུ་ཐེག་ཆེན་གྱི་སའི་རྣམ་གཞག་རེད། ཡིན་གཅིག་མིན་གཉིས་བྱུང་རབས་སྦྱར་ནི་ད་ཤེས་རིག་གི་འཕེལ་ཚུལ་ར་གི་ཅིག་གོ་བ་ལེན་དགོས་གི་ཟེར་ན། དེ་སོང་ན་ད་གང་ལྟར་དེ་འདྲ་ཞིག་རེད། ད་ས་ཟེར་གི་འདུག་རྒྱུ་དེ་མོ་གི་ད་ས་10་ཐམ་པ་ཕྱེ་ནི་རེད། ད་ཐེག་ཆེན་པ་རྣམས་ཀྱིས་ས་10། དེ་ནས་ད་ས་10་བོ་དེ་རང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 ་ང་མི་འདྲ་བའི་ཁྱད་པར་བཞིའི་སྒོ་ནས་བཞག་ནི་རེད། རང་ལུགས་ལ་ར་མི་འདྲ་བའི་ཁྱད་པར་གང་རེད་ཟེར་ན། ས་དང་པོ་དང་གཉིས་པ་གཉིས་ཀ་ཡོད། ས་དང་པོ་ལས་ས་གཉིས་པ་ཡོན་ཏན་གོང་དུ་འཕེལ་བའི་ཁྱད་པར་གྱི་སྒོ་ནས་འཕགས་ནི་རེད། མཐུ་ཕུལ་དུ་བྱུང་བ་གོང་ནས་གོང་དུ་འཕེལ་བའི་ཁྱད་པར་གྱི་སྒོ་ནས་འཕགས་ཀྱི་རེད། ཉམས་ལེན་ལྷག་པ་ཐོབ་པའི་ཁྱད་པར་གྱི་སྒོ་ནས་འཕགས་ཀྱི་རེད། དེ་ནས་གཅིག་ཆི་ཟིག་རེད་གོ། ཨོ་རྣམ་སྨིན་གྱི་ཡོན་ཏན་གོང་ནས་གོང་དུ་འཕེལ་བའི་ཁྱད་པར་དུ་བཞིའི་སྒོ་ནས་བཞག་ནི་རེད་ར། རང་རང་དུ་མི་འདྲ་གི་ཟེར། སྔ་མ་ལས་ཕྱི་མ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 ་དེ་འདྲའི་གི་ཡོན་ཏན་རིགས་མི་འདྲ་བཞི་བཞི་བཞི་ཡོད་ཟེར། ད་ཡོན་ཏན་མི་འདྲ། ས་དང་པོའི་སྐབས་སུ་ཡོན་ཏན་བརྒྱ་ཕྲག་གཅིག་གཉིས་ཐོབ་རྒྱུ་ནི་འདྲ། གཉིས་པའི་སྐབས་སུ་སྟོང་ཕྲག་གཅིག་གཉིས་ཐོབ་རྒྱུ་ནི་འདྲ། ད་དེ་ནས་ལྡབ་གཅིག་ལྡབ་གཅིག་ཡར་མང་བོ་བརྩི་གོ་ནི་རེད་ར། ད་དེ་ཚོ་ལུང་རྣམ་དག་གི་བསྒྲུབ་བྱ་ཤ་སྟག་རེད། ང་ཚོས་རེ་ཞིག་ད་ཞོག་ག་ཞོག་ར། ད་ནི། ཆི་ཟིག་གོ་ནོ་མཐུ་ཕུལ་དུ་བྱུང་བའི་ཁྱད་པར་འདྲ་ཟེར་ན་སྤངས་རྟོགས་གཉིས་ཀྱི་སྟེང་ནས་འཇོག་གོ་ནི་རེད་ར། ས་དང་པོ་དང་གཉིས་པ་གཉིས་ཀ་སྤང་བྱ་སྤངས་པའི་ཡོན་ཏན་གྱི་སྟེང་ནས་ཡང་། ཁྱད་པར། སྦྱོང་བའི་སྟོབས་ཀྱི་སྒང་ནས་དེ་ཁྱད་པར་དུ་འཕགས་པ་དང་། དེ་ནས་རྟོགས་པའི་ཡོན་ཏན་ནས་ཡང་ཁྱད་པར་དུ་འཕགས་པ། དེ་འདྲ་ཡིན་ཟེར། དེ་ནས་ཉམས་ལེན་ན་སྦྱར་དུས་ན་ད་ཕ་རོལ་ཏུ་ཕྱིན་པ་སྦྱིན་པ་ལ་སོགས་པའི་ཕར་ཕྱིན་དྲུག་གི་ཉམས་ལེན་རིམ་པ་རིམ་པ་རིམ་པ་བསྟན་དུས་ན་མངོན་རྟོགས་རྒྱན་མ་རེད། ག་རེ་ཆི་ཟེར་ན་དབུ་མ་འཇུག་པ་འདི་ནི་གཙོ་བོ་དེ་དག་གི་ནང་ནས་ཕར་ཕྱིན་གྱི་ཉམས་ལེན་ལྷག་པའི་ཡོན་ཏན་དེ་ས་10་ལ་སྦྱར་ནས་འདི་ནས་བསྟན་ཡོད་ནི་རེད་ར། ད་གི་ད་བཞི་བ་འདྲ་ཟེར་ན་ས་དང་པོ་ནས་སྐབས་སུ་གླིང་གཅིག་ལ་དབང་བསྒྱུར་རིས་འཁོར་ལོས་སྒྱུར་རིས་སྐྱེ་བོ་འཁོར་ལོས་སྒྱུར་རིས་རྒྱལ་པོའི་སྐྱེ་བ་ལེན་པ་ད། དེ་ནས་ས་གཉིས་སྐབས་སུ་གླིང་བཞི་ལ་སོགས་པ་ད་གང་ལྟར་དེ་ནས་ཧ་ར་ཧ་ར་ཧ་ར་ཡོན་ཏན་ཇེ་ཆེ་ཇེ་ཆེ་འགྱོ་རྒྱུ་ལ་སོགས་པ་དེ་འདྲའི་གི་ཁྱད་ཆོས་བཞིའི་སྒོ་ནས་ས་དང་ས་ས་དང་ས་མི་འདྲ་དག་གསུང་དགོས་ནི་རེད། རིམ་པས་རིམ་པས་རིམ་པས་ཡར་འཕགས་རྒྱུ་ཡིན་ཟེར་ནི་རེད། ས་ནས་ས། ད་དཔེ་འཇོག་ཨོ་རེད་ཡ། ས་དང་པོ་གཉིས་པ་གསུམ་པ་བཞི་བ་དེ་མོ་ཟིག་བཞག་ཟིག་ཡིན་དང་མིན་གི་གང་ཟག་གི་ཤེས་རྒྱུད་ཀྱི་ནང་གི་རྟོགས་པའི་གནས་རིམ་ཟིག་ཡིན་ནོ། རྟོགས་པའི་གནས་རིམ་ཟིག་ཡིན་ནོ་ད་ང་ཅག་གིས་ཧ་གོ་དགོས། སེམས་ཀྱི་ཡོན་ཏན་གོང་ནས་གོང་དུ་འཕེལ་བའི་གོང་ནས་གོང་དུ་འཕེལ་བའི་ཁྱད་པར་ཟིག་རེད། དེ་སོང་ན་ཐོག་མར་ང་ཚོའི་རྒྱུད་ལ་དགེ་བའི་བློ་ལྷན་སྐྱེས་ནས་ཡོད་པ། ལྷན་སྐྱེས་ནས་དགེ་བའི་བློ་ཉི་ཚེ་བ་ང་ཚོ་ལྷན་སྐྱེས་ནས་ཡོད་དགོས་ནི་རེད་ར། དེ་ནས་གསུང་རབ་ཀྱི་ཐོས་བསམ་ལ་གསུང་རབ་ལ་སོགས་པ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ལ་འཕྲད། དེའི་ཐེག་པ་ཆེན་པོའི་གདམས་ངག་བསྟན་ནས། དེ་ནས་ཐེག་ཆེན་ལ་མོས་པ་བྱུང་ནས་ད། ཡོངས་འཛིན་ལ་སོགས་པ་གཞན་གྱི་རྟེན་གྱིས་བྱུང་བའི་དགེ་བའི་བློ་རྒྱུད་ལ་སྐྱེ་རྒྱུ་འགོ་བཟུང་ནི་རེད་ར། དེ་ནས་སྙིང་རྗེ་ཆེན་པོ་ལ་སོགས་པ་རྒྱུད་ལ་སྐྱེ་བ་ནས་བཟུང་སྟེ་སངས་རྒྱས་ཀྱི་བར་དུ་ནང་པ་སངས་རྒྱས་ཀྱི་ཆོས་ཟེར་གི་འདུག་རྒྱུ་དེ། གང་ཟག་གི་ཤེས་རྒྱུད་ཀྱི་ཡོན་ཏན་གོང་ནས་གོང་དུ་འཕེལ་བའི་རིམ་པ་གཏན་ལ་ཕབ་པ་དེ་འདྲ་ཞིག་རེད་དོ་གསུངས་ནི་རེད། དེས་ན་ད་འདི་རེད། གཞུང་དངོས་སུ། རྒྱལ་བའི་སྲས་པོ་འདི་ཡིས་སེམས་གང་འགྲོ་བ་རྣམས། རྣམ་པར་གྲོལ་བར་བྱ་ཕྱིར་སྙིང་རྗེའི་དབང་གྱུར་ཅིང་། ཀུན་ཏུ་བཟང་པོའི་སྨོན་པའི་རབ་ངོགས་དགའ་བ་ལ། རབ་ཏུ་གནས་པ་དེ་ནི་དང་པོ་ཞེས་བྱའོ། རྒྱལ་བའི་སྲས་པོ་འདི་ཡིས་ཟེར། ད་རྒྱལ་བའི་སྲས་པོ་འདི་ཟེར་ན་འདི་ནི་འདི་སྒྲ་འཇུག་སའི་གཞི་དེ་ས་དང་པོ་བ་རེད་ར། ས་དང་པོ་བ། ཐེག་ཆེན་འཕགས་ལམ་དང་པོ་ཐོབ་པ་དང་ས་དང་པོ་ཐོབ་པ་གཉིས་ཀ་དུས་མཉམ་པ་རེད་ར། ཐེག་ཆེན་གྱི་འཕགས་ལམ་དང་པོ་ཐོབ་པ་དང་ས་དང་པོ་ཐོབ་པ་གཉིས་ཀ་དུས་མཉམ་རེད། ཐེག་ཆེན་གྱི་ད་ཚོགས་སྦྱོར་གྱི་ལམ་དེ་ཚོ་ལ་ས་ཐོབ་པའི་གི་ཐ་སྙད་དེ་སྦྱར་གི་ཡོད་མ་རེད། ས་དང་པོ་ཐོབ་པ་རེད། ད་རྒྱལ་བའི་སྲས་པོ་འདི་ཆི་མོ་ཟིག་རེད་ཟེར་ན། རྒྱལ་བའི་སྲས་པོ་འདི་ཡི་སེམས། འགྲོ་བ་རྣམས་རྣམ་པར་གྲོལ་བར་བྱ་ཕྱིར་སྙིང་རྗེའི་དབང་དུ་གྱུར་པ་ཟིག་རེད། ཁོང་སྙིང་རྗེའི་དབང་དུ་གྱུར་བསྡད་ཡོད་ནི་རེད། ཁོ་སྙིང་རྗེའི་དབང་དུ་གྱུར་དོན་ཆི་རེད་ཟེར་ན། ཁོང་གི་ཐུགས་ལ་རྩེ་གཅིག་ཏུ་གནས་རྒྱུ་གི་དོན་དག་གལ་ཆེ་ཤོས་དེ་འགྲོ་བ་རྣམས་རྣམ་པར་གྲོལ་བར་བྱ་བའི་ཕྱིར་ཏེ། ཁ་རྩང་ཁྱེད་རྣམ་པ་ཟེར་རྒྱུ། འགྲོ་བ་རྣམས་ཉོན་མོངས་ཀྱི་གཞན་དབང་ལས་གྲོལ་ནས་འགྲོ་བ་རྣམས་ཀྱི་སེམས་ལ་རང་དབང་མཐར་ཐུག་ཐོབ་རྒྱུའི་དོན་དག་སེམས་ཀྱི་ཞི་བ་ཐོབ་པའི་ཆེད་དུ་ད་ཁོང་གི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ད་འགྲོ་བ་རྣམས་ལ་སྙིང་རྗེ་སྐྱེས་བསྡད་ཡོད་ནི་རེད། ཁོང་དེ་འདྲའི་གི་འདི་ཡིན་བསྡད་ཡོད་ནི་རེད། ཁ་རྩང་ཁྱེད་རྣམ་པ་ཤེས་རྒྱུ་དེ་རེད། སྤྱིར་བཏང་རང་དབང་རང་དབང་ཟེར་རྒྱུ་ནམ་རྒྱུན་ང་ཚོའི་ཆབ་སྲིད་ཀྱི་སྤྱི་ཚོགས་ནང་ནས་བཤད་རྒྱུའི་རང་དབང་དེ་རང་དབང་རགས་པ་རེད། རང་དབང་རགས་པ་རེད། དེ་སྐྱེ་བོ་སྒེར་ཞིག་གི་ལུས་སྲོག་ལོངས་སྤྱོད་ལ་གཞན་གྱིས་འཚེ་བ་མེད་པ། སྲིད་གཞུང་དང་དེ་འདྲའི་གི་སྤྱི་ཚོགས་ཀྱི་ཚོགས་དེའི་རང་དབང་དེ་རང་དབང་དང་གཞན་དབང་ཟེར་རྒྱུ་གཙོ་བོ་རང་ལས་ཆེ་བའི་སྟོབས་ཤུགས་ཚོགས་པ་དང་སྲིད་གཞུང་ལ་ཁ་གཏད་ནས་བཤད་དགོས་ནི་རེད། ཚོགས་པ་གང་ཞིག་དང་སྲིད་གཞུང་གང་ཞིག་གི་ངའི་སྒེར་གྱི་ང་ལ་ཐོབ་འོས་པའི་སྒེར་གྱི་རང་དབང་གི་ནང་ན་སུ་ར་ལག་པ་མི་འཆང་རྒྱུ། ང་ལ་དེ་གཉིས་ཀྱི་བར་ན་ས་མཚམས་ཡོད་པ་ཟིག་དགོས་རྒྱུ་དེ་རང་དབང་རེད། དེ་རང་དབང་དེ་ནམ་རྒྱུན་བཤད་ནས་རང་དབང་རགས་པ་རེད། ནང་པའི་གཞུང་གི་འདི་ནས་རང་དབང་ཐམས་ཅད་བདེ་བ་སྟེ་གཞན་དབང་ཐམས་ཅད་སྡུག་བསྔལ་ཡིན་ཟེར་རྒྱུ་དེའི་ནང་དུ་ཡང་ད་ལྟའི་རང་དབང་དུ་བཞག་ན་ཆོག་ནི་རེད། རང་དབང་ཐམས་ཅད་ཟེར་ན་མང་བོ་བཤད་གོ་ག་དེ་ཕྲ་རགས་ཟིག་བྱས་ན་ནང་པའི་གཞུང་ནས་བཤད་པའི་རང་དབང་ཕྲ་བ་དེ་ཆི་ཟིག་རེད་ཟེར་ནོ། སེམས་ལྷོད་པོ་གནས་མ་ཐུབ་པ། སེམས་དེ་ཕྱི་རོལ་གྱི་རྐྱེན་དང་རྣམ་རྟོག་གི་འཕྲོ་བ་འདྲ་མི་འདྲ་གི་ཕྱི་རོལ་སྒོ་ནས་བུད་སོང་དུས་ནས་ནི་གང་ལྟར་མྱི་གི་བདེ་སྐྱིད་དེ་གཙོ་བོ་སེམས་ཚོད་ལ་བརྟེན་དགོས་པ་ཡིན་དུས། ད་སེམས་ལ་རང་དབང་མེད་དུས་མྱི་དེ་རང་དབང་མེད་གི་ཟེར་ན། རང་དབང་ཟེར་གི་འདུག་རྒྱུ་བོ་དེ་ཐོབ་དགོས་ན་ཆི་ཟིག་ཐོབ་དགོས་གི་ཟེར་ན། སེམས་དེ་རང་གི་སེམས་དེ་རང་གི་ཤེས་རབ་ཀྱིས་ཁ་ལོ་བསྒྱུར་ཐུབ་པ་ཞིག་བྱུང་ན། དེ་ནས་རང་དབང་བྱུང་བ་རེད་ཟེར་ན། མྱི་གི་སེམས་ཀྱི་ནང་ན་ཤེས་རབ་དང་ཤེས་རབ་ཀྱི་མི་མཐུན་ཕྱོགས། དེ་བཞིན་དུ་ད་མྱི་གི་སེམས་ཀྱི་ངོ་ན་ད་སེམས་བྱུང་ཟིག་ག་ད་51་མཐའ་ཡས་པ་ཟིག་གི་ཞིག་བཤད་དགོས་ནི་རེད་ར། དེ་དག་ཐམས་ཅད་ཀྱི་ནང་ནས་ནམ་ཞིག་ལམ་དུ་ཁྲིད་མཁན་དེ་ཤེས་རབ་ཀྱི་གྲོགས་བྱས། ཤེས་རབ་གཙོ་བོ་བྱས་ནས་ངོ་བོའི་གནས་ལུགས་ཕྱིན་ཅི་མ་ལོག་པ་མཐོང་བའི་ཤེས་རབ་དང་ངོ་བོའི་བདེན་པ་གཉིས་ཀ་རོ་གཅིག་ཏུ་འདྲེས་ནས། མཐར་ངོ་བོའི་གནས་ཚུལ་ལས་འགལ་བའི་ཕྱིན་ཅི་ལོག་གི་བློ་དང་དེ་དག་གིས་བསྐྱེད་པའི་རྣམ་རྟོག་འཆིང་བ་ཐམས་ཅད་ཟད་ནས་ད་སེམས་ཀྱི་དེ་ཉིད་ཀྱི་ཐོག་སོང་དུས་ད་ནི་རང་དབང་ཐོབ་ནི་ཡིན་ཟེར་ནི་རེད། དེ་ལ་རྣམ་གྲོལ་ཡང་ཟེར་ནི་རེད། རང་དབང་སེམས་ཀྱི་རང་དབང་མཐར་ཐུག་ཡང་ཟེར་ནི་རེད། ཞི་བ་ཡང་ཟེར་ནི་རེད། མྱ་ངན་ལས་འདས་པ་ཞི་བ་ཟེར་ནི། མྱ་ངན་ལས་འདས་པ་ཡང་ཟེར་ནི་རེད། མྱ་ངན་ཟེར་ནོ་སྡུག་བསྔལ་གྱི་དོན་རེད། དེ་ལས་འདས་སོང་ནོ་མྱ་ངན་ལས་འདས་པ་ཟེར་ནི། རྣམ་པར་གྲོལ་བ་ཡང་ཟེར་ནི་རེད། གྲོལ་མ་གྲོལ་བརྩི་བའི་གཞི་དེ་འདིའི་འཆིང་བ་འདི་ལས་སེམས་ཀྱི་འཆིང་བ་འདི་ལས་གྲོལ་མ་གྲོལ་བརྩི་བའི་གཞི་རེད། འཆིང་གྲོལ་ཟེར་རྒྱུ་ཐ་སྙད་དེ་གི་ཆ་ཡོད་ནི་རེད་ར། དེ་ཡིན་སོང་ན། ད་རང་དབང་གཞན་དབང་ཟིག་སྦྱར་ནའང་འདི་སྐབས་སུ་འགྲིག་ནི་རེད་ར། གང་ལྟར་སེམས་ཀྱི་རང་དབང་མཐར་ཐུག་ཟེར་ན་ཆོག་གི། སེམས་ཀྱི་རྣམ་པར་གྲོལ་བ་ཐོབ་དགོས་གི་ཡོད་རེད། ད་དེ་ཐོབ་པར་བྱ་བའི་ཆེད་དུ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་དེའི་དབང་དུ་གྱུར་པ་རེད། ཀུན་ཏུ་བཟང་པོའི་སྨོན་པའི་རབ་ངོས་དགའ་བ་ལ། ཀུན་ཏུ་བཟང་པོའི་སྨོན་པའི་རབ་ངོས་ཟེར་ཟིག་གི། ད་བྱང་ཆུབ་སེམས་དཔའ་ཟེར་རྒྱུ་དེ་ལམ་གྱི་ཡོན་ཏན་མང་བོ་ཟིག་ག་བརྟེན་ནས་ཁུར་གི་རྒྱུད་ཀྱི་སེམས་དེ་གོང་ནས་གོང་འཕེལ་དུ་གཏང་དགོས་གི་ཡོད་རེད་ར། འབད་བརྩོན་ཟིག་ག་གྲངས་མེད་པ་ཟིག་མང་བོ་ཟིག་ག་བརྟེན་ནས་འགྱོ་རྒྱུ་མ་གཏོགས། སྟོང་ཉིད་རྩེ་གཅིག་ཏུ་བསྒོམས་ནས་ཉ་རང་ཆ་ག་འདུག་འདུག་གི་བསྡད་ནི་ཙམ་གོ། ད་སེམས་ཀྱི་ངོ་བོ་དེ་གོང་འཕེལ་དུ་འགྲོ་ཐུབ་གི་ཡོད་མ་རེད། བྱང་ཆུབ་ཀྱི་རྒྱུ་ལ་ཆགས་ཐུབ་གི་ཡོད་མ་རེད་ར། དེ་ཡོན་ཏན་མང་བོ་ཟིག་གི་གྲོགས། དེའི་ནང་ནས་སྨོན་ལམ་དང་བསྔོ་བ་ལ་སོགས་པ་དེ་ཐམས་ཅད་ཁུར་གི་སེམས་ཀྱི་རིམ་པ་དེ་གོང་འཕེལ་དུ་གཏོང་བྱེད་ཀྱི་ཡན་ལག་ཏག་ཏག་རེད་ར། ད་བསྔོ་བ་རྣམས་ཀྱི་ནང་ནས་བསྔོ་བའི་མཆོག་ཏུ་གྱུར་པ། ཡང་ན་བསྔོ་བའི་ནང་སྨོན་ལམ་ཐམས་ཅད་ཀྱི་ནང་གི་སྨོན་ལམ་གྱི་མཆོག་ཏུ་གྱུར་པ་དེ་ཀུན་ཏུ་བཟང་པོའི་སྨོན་ལམ་བཏང་ཟེར་དེ་ཡིན་ཟེར་ན། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་སྨོན་ལམ་བཏབ་པ་དེ་སྨོན་ལམ་གྱི་མཆོག་ཡིན་ཟེར་ན། དེ་ནས་སྨོན་ལམ་གྱི་རྣམ་གཞག་ཁུར་མོ་མདོ་སྡེ་ཕལ་པོ་ཆེ་པོ་ཏི་དྲུག་ཡོད་ནི་རེད་ར། དེ་དག་གི་དོན་ཚུར་བསྡུ་ན་བཟང་པོ་སྤྱོད་པའི་སྨོན་ལམ་རེད། ད་དེ་ལས་ཚུར་བསྡུ་ན་འཇམ་དཔལ་དཔའ་བོས་ཚིགས་བཅད་ཤོ་ལོ་ཀ་གཉིས་ཀྱི་ནང་ཚུར་བསྡུ་ནི་རེད། ད་ནི་ད་ས་དང་པོ་བ་རྣམས་ཀྱིས་སྨོན་ལམ་ཤིན་ཏུ་མང་བོ་འདེབས་ནོ་རེད། ད་སྨོན་ལམ་བརྒྱ་ཕྲག་སྟོང་ཕྲག་མང་བོ་འདེབས་གི་ཡོད་གསུངས་ནི་ར་གཞུང་ནས། གང་ལྟར་དེ་གི་སྨོན་ལམ་དེ་དག་ཀུན་ཏུ་བཟང་བོ་སྨོན་པ། ཀུན་ཏུ་བཟང་བོ་སྨོན་པའི་སྨོན་པ་ལ་བརྟེན་ནས་ཁོ་རང་གི་གང་བསགས་ཀྱི་དགེ་བ་ཐམས་ཅད་བྱང་ཆུབ་ཀྱི་རྒྱུ་ལ་བསྔོ་གི་ཡོད་ནི་རེད་ཟེར་ནི་རེད་ད། དུས་རྒྱུན་དུ་སྨོན་ལམ་དང་སྨོན་ལམ་ཟེར་གི་འདུག་ཅོ། ང་ཚོ་གི་ད་ལྟའི་གི་འཚོ་བ་སྐྱེ་བོ་དཀྱུས་མ་སོ་སོ་སྐྱེ་བོ་འཆིང་བ་ཀུན་ལྡན་གི་ནང་འདིར་སྦྱར་བཞག་ན། ད་སྨོན་ལམ་ཟེར་གི་འདུག་ཅོ་འདི་ང་ཚོའི་ཕུགས་བསམ་དེ་རེད་ར། དཔེ་འཇོག་ཁ་ཡིན་ན་ནུབ་ལུགས་ཟེར་ན་ཆོག་གི། འཇིག་རྟེན་ཡོངས་ཁྱབ་གི་སྐྱེས་སྐར་ཟིག་རོལ་ན་དེའི་དགོང་བག་ཏུ་མ་ཟུག་གོང་ཁྱོད་སྙིང་ཚིམ་མ་སྨོན་ལམ་ཟིག་ཐོབ་ད་ཟེར་ཅོ། དེ་འཇིག་རྟེན་ཡོངས་ཁྱབ་གི་སྲོལ་ལ་ཆགས་འདུག་ནི་རེད། ཁྱོད་སེམས་པའི་ནང་ན་རེ་བ་ཆི་ཟིག་ཡོད། ཕུགས་བསམ་ཆི་ཟིག་ཡོད། སྨོན་ལམ་ཟེར་རྒྱུ་བོ་དེ་དད་པ་གི་མཐོང་ཆོས་གི་མངོན་གྱུར་གི་ད་ལྟ་དང་འབྲས་བུ་བྱུང་འཇོག་རྒྱུ་ཟིག་མ་རེད་ད། དེ་འདྲའི་གི་ཡུལ་གང་ཞིག་ལ་སྨོན་པ་སྐྱེས་ནི་སེམས་གང་ཞིག་ལ་ཕུགས་བསམ་ཟིག་བཟུང་བསྡད་ན། དེའི་ཁྱོའི་བསམ་སྦྱོར་ལ་ཤུགས་རྐྱེན་ཐེབས་ནས་རང་གི་འབྲས་བུ་དེ་མངོན་དུ་གྱུར་བ་ལ་དེ་ཕན་གི་ཡོད་ནི་རེད། སེམས་གི་ནང་ནས་ནི་རང་གི་ཕུགས་བསམ་དེ་རྩ་བ་ཉིད་ནས་དོར་སོང་ན་དེ་ནི་ཕུགས་བསམ་ཟེར་རྒྱུ་འགྲུབ་པའི་གཞི་ཡོད་ནི་མ་རེད། མྱི་ཟིག་གི་སེམས་ནང་ཕུགས་བསམ་ཟིག་ཡོད་ནི་གི་མི་ཚེ་དེ་ཕུགས་བསམ་དེ་འགྲུབ་པའི་ངེས་པ་ཡོད་མ་རེད་དེ། ཕུགས་བསམ་ཟིག་མེད་ན་མི་འགྲུབ་པའི་ཆ་ཡོད་ནི་རེད་ར། ཕུགས་བསམ་ཟེར་གི་འདུག་རྒྱུ་ཡོད་ནི་དེ་ཡང་དང་ཡང་དུ་ཡིད་ལ་བྱེད་ནས་དེ་འགྲུབ་ན་ཅི་མ་རུང་སྙམ་པའི་སྨོན་པ་དང་འཕེན་པ་བཏང་ན། དེ་ནས་བསམ་སྦྱོར་ལ་ཤུགས་རྐྱེན་ཐེབས་ནས་ཡོང་གི་ཡོད་ནི་རེད་ར། དེ་སོང་དུས་སྨོན་ལམ་ཟེར་གི་འདུག་རྒྱུ་འདི་སོགས་ཡོད་རྒྱུ། ཕུགས་བསམ་ཡོད་མཁན་གི་གང་ཟག་ཟིག་གི་རྟགས་རེད་ར། སྨོན་ལམ་ཡོད་མཁན་དང་ཕུགས་བསམ་ཡོད་མཁན་གི་གང་ཟག་དེ། དུད་འགྲོ་དང་མ་འདྲ་བའི་ང་ཚོ་གང་ཟག་གནས་རིམ་མཐོན་པོ་ཟིག་ཡིན་པའི་རྟགས་ལ་ཆགས་དགོས་གི་ནི་རེད། དེ་ང་ཚོ་སྐྱེ་བོ་དཀྱུས་མ་རྣམས་ཀྱི་ནང་ནས་ན་དེ་རེད། ཁྱོའི་སྨོན་ལམ་ཟིག་སེམས་ནང་ཆི་ཟིག་ཡོད་ར། ཆི་ཟིག་སྨོན་ལམ་འདེབས་གི་ཡོད། མི་ཚེ་འདི་ལ་སྨོན་ལམ་ཆི་ཟིག་འདེབས་གོ། ཚེ་རབས་གཏན་ལ་སྨོན་ལམ་ཆི་ཟིག་ཡོད། དེ་བཞིན་དུ་ཡར་རིམ་པ་གཅིག་འཕགས་ན་ཚོགས་པ་གཅིག་ལ་མི་རིགས་གཅིག་ལ་སྨོན་ལམ་ཆི་ཟིག་ཡོད། ཕུགས་བསམ་ཆི་ཟིག་ཡོད། ཁྱོའི་མི་རིགས་སྤྱི་འདི་ལ་ཆི་ཟིག་ཡོང་ན་བསམ་གོ། ཡང་ན་གང་ཟག་སྒེར་རེའི་སེམས་ལ་སུ་ར་བསྒྱུར་ན་དེ་འདྲའི་སྨོན་ལམ་ཟེར་རྒྱུ་བོ་དང་ཕུགས་བསམ་ཟེར་རྒྱུ་བོ་འདི་རྒྱུ་འདི་སོགས་འདི་འདྲའི་གི་ཆི་ཟིག་གོ་ནི་གོ་རྒྱུ་དེ་འདྲའི་ཅན་ཟིག་རེད། ད་ནི་ཡར་སོང་ན་ཐེག་པ་ཆེན་པོའི་ཡར་སྦྱར་ན་ས་དང་པོ་གཉིས་ཀ་འདྲ་ཟིག་སྦྱར་ན་ད་དེའི་སྨོན་ལམ་དེ་ཤིན་ཏུ་རླབས་པོ་ཆེ། ང་ཚོས་ད་ལྟ་རྗེས་སུ་ཡི་རང་བྱེད་དཀའ་ཙམ་གི་སྨོན་ལམ་འདི་འདྲའི་འདེབས་གི་རེད་ར། དེ་མ་ཟད་ཁོང་གིས་དགེ་བ་གང་བསགས་པ་དེ་དག་ཐམས་ཅད་ལས་ཕྲན་བུ་ཟིག་མ་བྱས་ན་བྱ་བ་རླབས་པོ་ཆེ་དེ་འགྲུབ་པའི་མཐུན་འགྱུར་ཧ་ར་འཇུག་དགོས་བསམ་རྒྱུའི་ཀུན་སློང་གི་རྣམ་པ་ཀུན་ཏུ་ཡང་དང་ཡང་དུ་མཚམས་སྦྱོར་བྱས་ན་དེ་ལ་བསྔོ་བ་ཟེར་གོ་ནི་རེད། དེའི་དོན་དུ་ཧ་ར་བསྒྱུར། དེའི་དོན་དུ་བསྒྱུར་ཧ་ར་བསྒྱུར་རྒྱུ་ཡོད་གོ་ནི་རེད་ར། རྒྱུ་ཟིག་འདྲ་ཟེར་ན་དེ་བསྒྱུར་རྒྱུ། ལྷག་པར་དུ་ང་ཚོའི་ནང་པའི་ལྟ་གྲུབ་འདི་གཙོ་བོ་གང་ཟག་གི་ཤེས་རྒྱུད་དང་སྦྱར་ནས་འགྲོ་གི་ཡོད་དུས་ན་སེམས་ཀྱི་སྟོབས་ཟེར་རྒྱུ་དེ་ཁྱད་པར་ཅན་ཡང་གསུང་གོ་ནི་རེད། དུས་གཅིག་ཏུ་མྱི་ཆ་ཙིག་གི་མྱི་གཉིས་གསུམ་ཟིག་གི་ཤེས་རབ་སྙིང་པོ་ཚར་གཅིག་བཏོན་ན། ཡང་ན་འཇམ་དཔལ་མཚན་བརྗོད་ཚར་གཅིག་བཏོན་ན་ནང་གི་སེམས་ཀྱི་སྟོབས་ཀྱིས་དགེ་བ་མི་འདྲ་བ་གསུམ་བཞི་ཟིག་འགྱུར་གི་ཡོད་གསུང་གོ་ནི་རེད། ཚེ་འདི་དང་ཕྱི་མའི་དོན་ཙམ་དུ་ཁོ་རང་གིས་བཏོན་ན། ད་སྐྱེས་བུ་ཆུང་ངུའི་ཉམས་ལེན་ཙམ་དུ་ཆགས་གོ་ནི་རེད་ར། དེ་ནས་ཐར་ཟིག་ཐོབ་ན་ཅི་མ་རུང་བསམ་ནས་ངེས་འབྱུང་གི་བསམ་པས་རྩིས་ཟིན་པའི་སྒོ་ནས་བཏོན་ན། དེ་ནས་ཐར་བའི་རྒྱུ་རང་འགྲོ་གི་ཡོད། དེ་ནས་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་སྒོ་ནས་བཏོན་ན་ད་ལྟའི་གནས་སྐབས་དེ་ལ་རེད་གོ། ད་ང་ཚོ་བྱང་ཆུབ་ཀྱི་སེམས་རྣལ་མ་ད་ཆགས་ཡོད་མ་རེད། ད་གནས་སྐབས་དེ་ལ་མཐའ་ཡས་འགྲོ་བ་སེམས་ཅན་གྱི་དོན། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་སྙམ་པའི་རྩིས་ཟིན་པའི་སྒོ་ནས་བཏོན་ན་སངས་རྒྱས་ཀྱི་རྒྱུ་ལ་འཇུག་གི་ཡོད་དུས། ཧ་ར་བལྟས་ན་སྦྱོར་བ་གཅིག་ཙམ་གི་ཡོད་རུང་ནང་གི་ཀུན་སློང་གི་སྟོབས་ཀྱིས་དགེ་བའི་རྩ་བ་དེ་དག་གང་ལ་འགྲོ་སའི་གི་རྒྱུ་མི་འདྲ་གི་དག་སོང་ནི་རེད་ད། གང་ལ་འགྲོ་སའི་རྒྱུ་མི་འདྲ་བ་རེད། དེ་ཡིན་དུས་འདིའི་གནས་སྐབས་ལྟ་བུ་ཟིག་ན་ཁོང་གི་དགེ་བའི་རྩ་བ་གང་བྱུང་བ་དེ་དག་ཐམས་ཅད་བྱང་ཆུབ་ཀྱི་རྒྱུ་ལ་ཧ་ར་བསྒྱུར་གོ་ནི་རེད་ཟེར་ཏེ། སྦྱོར་བ་རེ་རེ་དེ་ཧ་ར་བསྒྱུར་བྱེད་པོའི་མཐུན་སྦྱོར་དེ་ནང་གི་སེམས་ཀྱི་འཛིན་ཚུལ་མི་འདྲ་བ་ནས་ཡོང་གི་ཡོད་དུས། ད་ཀུན་ཏུ་བཟང་པོ་སྨོན་པས་རབ་ཏུ་བསྔོ་མཁན་ཟིག་རེད། དགའ་བ་ལ་རབ་ཏུ་གནས་པ་དེ་ནི་ཟེར་ན་དགའ་བ་ལ་རབ་ཏུ་གནས་པ་ཟིག་རེད་ཟེར། འདི་གི་བྱང་ཆུབ་སེམས་དཔའ་ས་དང་པོ་དེ་ད་ཁོ་རང་བྱང་ཆུབ་ཀྱི་སེམས་ས་དང་པོ་ཐོག་མར་ཐོབ་པའི་སྐབས་སུ་མཉམ་བཞག་པ་རེད་ར། མཉམ་བཞག་པ་རེད། ད་གཉིས་མེད་ཀྱི་ཡེ་ཤེས་ཟག་པ་མེད་པའི་གཉིས་མེད་ཀྱི་ཡེ་ཤེས་ལ་གནས་བསྡད་ཡོང་མཁན་ཟིག་རེད། དེ་ནས་རྗེས་ཐོབ་ར་སི་ར་ལྡང་ནས་སྐབས་ད་སྔར་སྦྱོར་ལམ་ལ་སོགས་པའི་གནས་སྐབས་སུ་མེད་པའི་ཡོན་ཏན་གྱི་ངོ་བོ་མང་ཟིག་ཐོབ་ཁྱེར་འོང་དུས་ན་སེམས་ལ་བརྗོད་དུ་མེད་པའི་དགའ་བ། ད་ལྟའི་ང་ཚོ་གི་ནམ་རྒྱུན་གྱི་དཔེར་ན་རྒྱུ་མང་བོ་ཟིག་ལག་ཐོན་བཞག་ནས་དགའ་བ་དང་དབང་ཟིག་ཐོབ་བཞག་ནས་དགའ་བ། གང་ལྟར་ང་ཚོའི་བྱ་བཞག་གང་ཞིག་རིག་པ་འགྲུབ་པའི་ཟག་བཅས་ཀྱི་དགའ་བ་འདི་གི་མཚོན་དུ་མེད་པའི་གི་དེ་འདྲའི་དགའ་བ་ཡོད་གསུང་གོ་ནི་རེད། འོ་ན་དེ་དགའ་བ་དེ་གང་འདྲ་ཟིག་ནི་རེད་ཟེར་ན་ཁྱེད་ཀྱིས་བཤད་ཤེས་ནི་མ་རེད་ར། མཚོན་དུ་མེད་པའི་དགའ་བ་དེ་འདྲའི་ཟིག་ཐོབ་ནི་གི་སྒྲུབ་བྱེད་ད་ས་དང་པོ་རབ་ཏུ་དགའ་བ་ཟེར་ནི་ཡིན་ཟེར་ན་ཧ་ཅང་དགའ་ནི་རེད་ཟེར། ད་མྱི་ཟིག་འདྲ་ཟིག་ཡིན་ན་སོ་སོ་གི་དེའི་སྔོན་ན་ཚོགས་སྦྱོར་གཉིས་ཀའི་སྐབས་སུ། དུས་ཚོད་ཤིན་ཏུ་རིང་པོ་སྐྱེ་བ་ཚེ་རབས་མང་པོ་ཞིག་ལ་འབད་བརྩོན་བྱས་ནས་ད་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་སྙམ་ནས་སེམས་དུས། ད་དངོས་གནས་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་སྐུ་ཚེགས་ཆེ་པོ་ཟིག་བརྒལ་བཞག་ནི་རེད་ར། སྟོང་ཉིད་མངོན་སུམ་དུ་རྟོགས་ནས་ཟག་པ་མེད་པའི་ཡེ་ཤེས་རྒྱུད་ལ་སྐྱེས་བཞག་དུས་ད་སངས་རྒྱས་ཀྱི་རིགས་ལ་ངེས་པ་བརྟན་པོ། དེ་བཞིན་གཤེགས་པའི་རིགས་ལ་ངེས་པ་བརྟན་པོ་ཐོབ་པའི་ས་དེ་ཐོན་སོང་དུས། ད་གི་ཆ་མྱི་ཟིག་འདྲ་ཟིག་ཡིན་ཁ་ཡིན་ན་རྐང་ཐང་ཡར་ལྷ་ས་སོང་ནི་ད་ཡར་རབ་ཟིག་ག་སོང་དུས་ཐག་རིང་ནས་པོ་ཏ་ལ་རིག་གི་འདུག་ས་འུ་ས་ཐོན་བཞག་ན་དགའ་བ་ཁྱད་པར་ཅན་སྐྱེ་གི་རེད་ར། དེ་བརྒྱ་ཆ་100་ཐམ་པ་འཇིག་རྟེན་གི་ཆི་ཟིག་གོ་ནི་ང་ཚོའི་སྤྱིར་བཏང་གི་རིག་པའི་ཐོག་ནས་གོ་བ་ཕོག་ཐུབ་པ་ཟིག་རེད། དེ་འདྲའི་ཟིག་ལ་ཐེབས་དུས་ཤིན་ཏུ་དགའ་བ་སྐྱེ་ནི་གི་ད་གི་དེ་མྱིང་ས་དང་པོ་རབ་ཏུ་དགའ་བ་ཟེར་ནི་ཡིན་ནོ་གསུང་གོ་ནི་རེད། རབ་ཏུ་གནས་པ་དེ་ནི་དང་པོ་ཞེས་བྱའོ། ད་ན་སའི་ངོ་བོ་ཁོ་རང་ད་ས་དང་པོ་ལ། ང་ཚོའི་མངོན་སུམ་མཉམ་གཞག་ཟག་མེད་ཡེ་ཤེས་གཅིག་པུ་ཁྱབ་གི་མ་རེད། རྗེས་ཐོབ་ཡང་དེའི་ནང་དུ་འདུ་གི་རེད། ས་དང་པོའི་གནས་སྐབས་ལ་མཉམ་རྗེས་གཉིས་ཀ་འཇོག་གི་རེད། རེད་དེ་ས་དང་པོ་ཐོག་མར་ཐོབ་པའི་གི་ཟག་མེད་ཀྱི་ཡེ་ཤེས་ཀྱི་ཁོ་རང་གི་ངོ་བོ་རང་དེ་གང་འདྲ་ཟིག་ཡིན་ནི་རེད་ཟེར་ན། ཁོ་རང་གི་ཡེ་ཤེས་ཀྱི་ངོ་བོ་དེ་ང་ཚོས་དེའི་དོན་དེ་བཤད་དཀའ་བ་རེད་ར། དེའི་སོང་ནི་གི་ས་10་གི་ཟག་པ་མེད་པའི་ཡེ་ཤེས་རང་གི་ངོ་བོ་ལ་དམིགས་རྣམ་གྱི་སྟེང་ནས་ཁྱད་པར་འཇོག་གི་རེད་པས་ཟེར་ན་དེ་འཇོག་གི་མ་རེད་གསུངས་ནི་རེད་ར། ཇི་ལྟར་ནམ་མཁའི་ཆི་ཟེར་ནོ་བྱ་ཡི་རྗེས་དང་དཔེ་སྦྱར་ནས། ད་ཚིག་དང་ཁྱེད་རྣམ་པ་ཀློག་རྒྱུ་ཡོད་རྒྱུ་རེད། ད་འདི་ཐམས་ཅད་ད་དྲངས་བཞག་གི། ད་ང་སྐྱོར་རྒྱུ་མི་ཡོང་གི། ད་གང་ལྟར་ན་མདོ་སྡེ་ས་10་པ་ར། མདོ་སྡེ་ས་10་པ་ནས་ཆི་ཟིག་གསུང་གོ་ནི་རེད་ཟེར་ན། ནམ་མཁའ་ན་བྱ་མང་བོ་འདི་རིགས་འཕུར་ནས་འགྱོ་གི་ཡོད་ན། འཕུར་གི་ཡོད་ནི་རེད་ཟེར། དཔེར་ན་ཤར་ཕྱོགས་ནས་ནུབ་ཕྱོགས་ལ་འཕུར་ན། ཤར་ཕྱོགས་ནས་འགོ་བཙུགས་ནས་ནུབ་ཕྱོགས་ལ་ཁོ་ལམ་གྱི་གོ་རིམ་བཞིན་དུ་བགྲོད་ནས་ཕྱིན་པ་རེད་མ་གཏོགས། འགོ་བཙུགས་པ་ནས་ནུབ་ཕྱོགས་ལ་སླེབས་ཡོད་ནི་མ་རེད་ཟེར། ཁོ་གོ་རིམ་བཞིན་དུ་འཕུར་གི་ཡོད་པ་དང་དེ་འདྲའི་གི་དོན་རགས་ཙམ་ཟིག་ང་ཚོས་ཤེས་ནི་རེད། ད་ན་དེ་འཕུར་ནུས་གི་ལམ་གྱི་གོ་རིམ་ཆི་མོ་ཟིག་རེད། ཕྱིའི་ཤུལ་ཡ་ཞིག་ལྟ་ད་ང་ཅག་གི་ད་ཅི་མི་འདྲ་ནི་ཁྱད་པར། ཤར་ཕྱོགས་ནས་ཡར་འཕུར་ནི་གོམ་པ་10་ག་ཟིག་གི་ཤུལ་ད་དེ་ནས་ཧར་སོང་གོམ་པ་10་ག་ཟིག་གི་ཤུལ་གཉིས་ཀ་མི་འདྲ་ནོ་ཞིག་ལྟ་དགོས་ཟིག་ཞིབ་ན་ཞིབ་རྒྱུ་རྩ་བ་ཉིད་ནས་ཡོད་མ་རེད། དེ་མིག་གིས་མཐོང་གི་མ་རེད། དེའི་རྗེས་དེ་ནམ་མཁའ་ལ་བྱ་འཕུར་བའི་རྗེས་དེ་མིག་གིས་མཐོང་བ་མེད་པ་ཡིན་དུས་ངག་ནས་བརྗོད་ཐབས་བྲལ་བ་རེད། ངག་ནས་བརྗོད་ཐབས་བྲལ་བ་ཡིན་དུས་གཞན་གྱིས་ཉན་ཡང་ཤེས་ནི་མ་རེད། དཔེ་དེ་བཞིན་དུ་ཆོས་ཉིད་སྟོང་པ་ཉིད་ཀྱི་ངོ་བོ་དང་སེམས་གཉིས་ཀ་རོ་གཅིག་ཏུ་འདྲེས་པའི་སྐབས་ཀྱི་མྱོང་བ་དེ་གང་ཟག་རང་རང་གི་མྱོང་བའི་སྒོ་ནས་གྲུབ་རྒྱུ་ཟིག་རེད་མ་གཏོགས། དེ་སྒྲ་རྟོག་གི་ལམ་ནས་རྩ་བ་ཉིད་ནས་བརྗོད་ས་འཇོག་རྒྱུ་ཟིག་མ་རེད་གསུངས་ནི་རེད། སྒྲ་དང་རྟོག་པའི་ལམ་ནས་བརྗོད་ས་མི་འཇོག་ནི་ཟིག་ཡིན་དུས་ན། ས་10་མཉམ་གཞག་ཡེ་ཤེས་ཀྱི་ལམ་གྱིས་རང་གི་ངོ་བོ་འདི་མིན་འདི་མིན་གྱི་ཁྱད་པར་ཡོད་གི་ཟེར་ན་ཁྱད་པར་བྱེད་རྒྱུ་མེད་གསུངས་ནི་རེད། དེ་འདྲའི་གི་སེམས་དེ་ཐོབ་པའི་སྟོབས་ཀྱིས་ཐོབ་མཁན་གང་ཟག་དེ་ལ་ཡོན་ཏན་གྱི་ཁྱད་པར་གང་དང་གང་བྱུང་རྒྱུ་ལ་སོགས་པ་དེ་གི་ཁྱད་པར་མང་ཆེ་རྗེས་ཐོབ་ཀྱི་སྐབས་སྦྱར་དགོས་ནི་རེད། ད་ཆ་ཡང་མེད་གི། ད་གང་ལྟར་མཉམ་གཞག་ཡེ་ཤེས་རང་རང་གི་ངོ་བོ་ལ་དེ་འདྲའི་གི་ཡོད་མེད་གི་གསུངས་ནི་རེད། རབ་ཏུ་གནས་པ་དེ་ནི་དང་པོ་ཞེས་བྱའོ། དེ་ནས་བཟུང་སྟེ་དེ་ནི་ཐོབ་པར་གྱུར་པ་ཡི། བྱང་ཆུབ་སེམས་དཔའ་ཞེས་བྱའི་སྒྲ་སྙན་གྱིས་བསྙད་དོ། ད་ཡོན་ཏན་གྱི་ཁྱད་པར་སྦྱར་ཁྱེར་འོང་དུས། ས་རིམ་པ་རིམ་བཞིན་དུ་ཡོན་ཏན་གྱི་ཁྱད་པར་སྦྱར་ཁྱེར་འོང་དུས་ཆི་ཟིག་སྦྱར་གོ་ནི་རེད་ཟེར་ན། རང་རྒྱུད་མཛེས་པར་བྱེད་པའི་ཡོན་ཏན་དང་གཞན་རྒྱུད་ཟིལ་གྱིས་གནོན་པའི་ཡོན་ཏན་གཉིས་ཀྱི་སྟེང་ནས་སྦྱར་གོ་ནི་རེད། གཅིག་རང་གི་རྒྱུད་ལ་སྔར་མེད་པའི་ཡོན་ཏན་གསར་བ་ཐོབ་ཁྱེར་འོང་དུས་ན། ད་དེ་དངོས་གནས་ཀྱི་མཛེས་པ་རེད་ཟེར། རྒྱན་ཟིག་རེད་ཟེར། གང་ཟག་གཅིག་ལ་མཚོན་ན། ཁོ་རང་གི་ཤེས་རྒྱུད་ཀྱི་ཐོག་ཏུ་སྔར་མེད་པའི་དགེ་བའི་ཡོན་ཏན་ཇི་ཙམ་འཕེལ་ན། ད་ཁོ་རང་གི་དོན་དམ་པའི་མཛེས་རྒྱན་དུ་དེ་རེད་གསུང་གོ་ནི་རེད། ད་ང་ཚོ་སྐྱེ་བོ་དཀྱུས་མ་རྣམས་ནས་བཟུང་སྟེ་བྱང་ཆུབ་སེམས་དཔའི་བར་དུ་གཅིག་པ་རེད། ལྷག་པར་དུ་བྱང་ཆུབ་སེམས་དཔའི་གནས་སྐབས་ས་དང་པོ་འདི་ཚོའི་སྐབས་འདི་འདྲའི་གི་ལམ་གྱི་ཐོག་ཁྱད་པར་ཅན་ཐོབ་ཁྱེར་འོང་དུས། ད་རང་རྒྱུད་ཀྱི་ཡོན་ཏན་ཤིན་ཏུ་མང་བོ་འཕེལ་དུས་ན། ད་དེ་ད་དངོས་གནས་གི་མཛེས་པ་དངོས་དེ་དེ་རེད་ཟེར་ནི་རེད། ད་ཕྱི་རོལ་ནས་གི་ཅིག་གི་ས་རྡོ་རི་བྲག་གི་ནང་ནས་ཁྱེར་འོང་ནས་རྒྱན་ཆ་གི་མཛེས་པ་ཙམ་མ་ཡིན་པར། གྲངས་མེད་མང་བོ་བསྐལ་ཆེན་མང་བོ་ཉམས་སུ་བླངས་ནས། ཤེས་རབ་དང་བྱང་ཆུབ་སྙིང་རྗེ་ཆེན་པོ་ཟུང་དུ་འཇུག་པ། ཐབས་ཤེས་ཟུང་དུ་འཇུག་པ་ཉམས་སུ་བླངས་པ་ལ་བརྟེན་ནས་ཐོབ་པའི་ཡོན་ཏན་འདི་ཐོབ་ན། ད་ཚེ་སྲོག་གི་མཛེས་རྒྱན་ཟིག་དེ་མིན་ཟིག་མེད་གི་གསུངས་ནི་རེད། དེ་འདྲའི་མཛེས་རྒྱན་དུ་ཐོབ་གི་ཐོབ་གི་ཁོ་ལས་ཁོ་གཞན་དང་སུ་ར་མི་འདྲ་བ་ཆགས་ནི་དང་། གཞན་གྱི་ནང་ནས་སུ་ར་འགལ་ཁྱེར་འོང་དུས་གཞན་པ་རང་བཞིན་གྱི་ཟིལ་གྱིས་མནན་ནི་རེད་ཟེར་ནི་རེད། རང་རྒྱུད་མཛེས་པར་བྱེད་པའི་ཡོན་ཏན་དང་གཞན་རྒྱུད་ཟིལ་གྱིས་གནོན་པའི་ཡོན་ཏན་དེ་ཚོ་དེར་ཡིན་ཡོད་གི་ད་གསུངས་ནི་རེད། ད་དེའི་རང་རྒྱུད་མཛེས་པར་བྱེད་པའི་ཡོན་ཏན་བཤད་ཁྱེར་འོང་ན། ད་ལྟ་གོང་ནས་བཤད་གི་འདུག་རྒྱུ་བོ་དེ་ཚོ་རང་རྒྱུད་མཛེས་པའི་ཡོན་ཏན་རེད། མཛེས་པར་བྱེད་པའི་ཡོན་ཏན་རེད། དེ་ནས་བཟུང་སྟེ་དེ་ནི་ཐོབ་པར་གྱུར་པ་ཡི་ཟེར། དེ་ནས་བཟུང་སྟེ་ཟེར་རྒྱུ་ས་དང་པོ་ལ། ས་དང་པོ་ཐོབ་པ་དེ་ནས། ས་དང་པོ་ལ་གནས་པ་དེ་ནས། ད་གང་ལྟར་དེ་འདྲའི་གི་གོང་གི་ཡོན་ཏན་དེ་དག་རྒྱུད་ལ་སྐྱེ་བ་དེ་ནས་བཟུང་སྟེ་དེ་ནི་ཐོབ་པར་གྱུར་པ་ཡི་ཟེར་ན། ད་ས་དང་པོ་ཟེར་རྒྱུ་བོ་ཐོབ་ནི་རེད། འཕགས་པའི་ལམ་ཟེར་རྒྱུ་བོ་ཐོབ་ནི། ཐེག་ཆེན་འཕགས་ལམ་ཟེར་རྒྱུ་བོ་དེ་ཐོབ་ནི་རེད་ད་གསུངས་ནི་རེད། བྱང་ཆུབ་སེམས་དཔའ་ཞེས་བྱའི་སྒྲ་སྙན་གྱིས་བསྙད་དོ། ད་དེ་ལ་བྱང་ཆུབ་སེམས་དཔའ་ཟེར་རྒྱུའི་སྒྲ་དེ་སྦྱོར་གི་ཡིན། འོ་ན་ཀླན་ཀ་བྱུང་ནི། འོ་ན་ཚོགས་ལམ་དང་སྦྱོར་ལམ་དེ་ཚོ་བྱང་ཆུབ་སེམས་དཔའ་མིན་ནི་ཨེ་རེད་ཟེར་ན། དེ་བྱང་ཆུབ་སེམས་དཔའ་མིན་ནི་མ་རེད་གསུངས་ནི་རེད་ར། ཚོགས་ལམ་དང་སྦྱོར་ལམ་ལ་སོགས་པ་དེ་དག་བྱང་ཆུབ་སེམས་དཔའ་ཡིན་ནི་རེད། ད་འདི་ལ་དོན་དམ་བྱང་ཆུབ་ཀྱི་སེམས་ཐོག་མར་ཐོབ་པའི། ད་ཆི་ཟིག་དོན་དམ་པའི་བྱང་ཆུབ་ཀྱི་སེམས་ཐོག་མར་ཐོབ་པའི་གང་ཟག་ཡིན་པས་བྱང་ཆུབ་སེམས་དཔའ་ཞེས་བྱའི་སྒྲ་སྙན་གྱིས་བསྙད་པ་ཡིན་ཟེར་ན། ཀུན་རྫོབ་སེམས་བསྐྱེད་དེ་གོང་ནས་སྐྱེས་བསྡད་ཡོད་ད་གསུང་གོ་ནི་རེད། འདི་ནི་དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུའང་སྐྱེ་བ་སྟེ། འདི་ནི་དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུའང་སྐྱེ་བ་སྟེ། ཆི་ཟིག་རེད་ཟེར་ན། འདི་དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུ་སྐྱེས་པ་རེད་གསུངས་ནི་རེད། ད་རིགས་སུ་སྐྱེས་པ་ཟེར་ནོ། རིགས་ཟེར་རྒྱུ་བོ་དེ་ཆི་ཟིག་གོ་ནི་རེད་གོ། ཡང་ནང་པའི་གཞུང་གི་ནང་ནས་སྐབས་དང་སྐབས་སུ་གོ་བ་མང་བོ་ཡོད་ནི། གང་ས་གང་གི་ནང་ལ་སླེབས་ཡོད་ནི། ཚིག་གྲོགས་རེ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 ་གི་ཁུར་གི་དོན་མི་འདྲ་ནི། དེ་མོ་གི་རྒྱ་ཆེ་བ་ཟིག་རེད་ར། ད་འདི་ནས་དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུ་སྐྱེས་པ་ཡིན་ཟེར་ནོ། ཐུན་མོང་མ་ཡིན་པའི་གོ་རྒྱུ་ཆི་ཟིག་རེད་ཟེར་ན། རིགས་ངེས་པ་ཡིན་གསུངས་གི་ར། དགོངས་པ་རབ་གསལ་ན་ད་ཁོ་སངས་རྒྱས་པའི་ལམ་ལ་འགྱུར་བ་མེད་པ་རེད། འོ་ན་དེ་འགྱུར་བ་མེད་པ་དེ་ཚོགས་སྦྱོར་གི་ཚོགས་ལམ་གསེར་ལྟ་བུའི་སེམས་བསྐྱེད་ཐོབ་པ་ནས་བཟུང་སྟེ། འགྱུར་བ་མེད་པ་རེད་བ་ཟེར། ད་དེ་གཉིས་ཙིག་ཟིག་འདྲ་ནི་མ་རེད་ད་གསུང་གོ་གི་ར། དེ་ལ་རིགས་ངེས་པ་འདི་ལ་ཐུན་མོང་མ་ཡིན་པའི་གོ་བ་ཡོད་ནི་རེད། གསང་སྔགས་ཀྱི་ལུགས་ལྟ་བུ་ཟིག་ཡིན་ན། མདོ་ཡི་ལམ་ལ་བརྟེན་ནས། ས་དང་པོ་རྒྱུད་ལ་སྐྱེས་དུས་ནས་བཟུང་སྟེ་མདོ་ལུགས་ཀྱི་སངས་རྒྱས་ཟེར་ན་ཆོག་གི། མདོ་ལུགས་ཀྱི་འབྲས་བུ་མཐར་མ་ཕྱིན་གྱི་བར་དུ་དེ་ནི་ལམ་གཞན་ལ་ཞུགས་ཐུབ་པ་ཡོད་མ་རེད་གསུང་གོ་ནི་ར། ད་གསང་སྔགས་ཀྱི་ལུགས་ལྟ་བུ་ཟེར་ན་མདོ་ལུགས་ཀྱི་སངས་རྒྱས་དེ་སངས་རྒྱས་ངོ་མ་རེད། མཐར་ངེས་པར་དུ་སངས་རྒྱ་བ་ལ་སྔགས་ཀྱི་ལམ་ལ་མ་བརྟེན་ན་སངས་རྒྱ་ཐུབ་མེད་གི། རེད་དམ། མདོ་ཡི་ལམ་ལ་བརྟེན་ནས་བྱུང་བའི། མདོ་ཡི་ལམ་ལ་བརྟེན་ནས་འཕགས་ལམ་དང་པོ་རྒྱུད་ལ་སྐྱེས་བཞག་དུས་ནས་ད་གང་ལྟར་མདོ་ལུགས་ཀྱི་འབྲས་བུ་མཐར་མ་ཕྱིན་བར་དུ་གཞན་ན་ཞུགས་རྒྱུ་མེད་པ་ལ་སོགས་པ་གསུངས་ནི་གི་དེ་བཞིན་གཤེགས་པའི་རིགས་སུ་སྐྱེ་བ་ཟེར་དེ་ལ་ཐུན་མོང་མ་ཡིན་པའི་གོ་རྒྱུ་ཟིག་ཡོད།